From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་པའི་འཚམས་འདྲི་ཞུ་རྒྱུ་དང་། དེ་རིང་བོད་རྒྱལ་ལོ་2145་བོད་ཟླ་3་པའི་ཚེས་པ་4་དང་། ཕྱི་ལོ་2018་ཀྱི་སྤྱི་ཟླ་4་པའི་ཚེས་19འི་ང་ཚོའི་དགོང་དྲོའི་རླུང་འཕྲིན་ལས་རིམ་གོང་ད་འགོ་འཛུགས་ཞུ་གི་ཡིན། ལས་རིམ་འགོ་འཛུགས་ཞུ་མཁན་པ་སངས་ཀྱིས་ད་རིང་གི་ལས་རིམ་ནང་ལ། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་བྱང་ཀོ་རི་ཡ་དང་གྲོས་མོལ་ལ་གྲུབ་འབྲས་ཐོན་རྒྱུའི་རྣམ་པ་མ་ཐོན་ཚེ་གྲོས་མོལ་མཚམས་འཇོག་བྱ་རྒྱུ་ཡིན་ལུགས་གསུངས་ཡོད་པའི་སྐོར་དང་། ཡང་བྱང་ཀོ་རི་ཡ་གི་འགོ་ཁྲིད་ཀིམ་ཇོང་ཨུན་དང་ལྷོ་ཀོ་རི་ཡ་གི་སྲིད་འཛིན་གཉིས་མཇལ་འཕྲད་གནང་ཡོད་པའི་ཞི་བདེའི་ཆིངས་ཡིག་ཞིག་འཇོག་ཐུབ་རྒྱུའི་གྲོས་མོལ་སྟ་གོན་བྱེད་བཞིན་པའི་སྐབས་སུ། གྲོས་མོལ་མུ་མཐུད་ཡོང་རྒྱུ་ཡིན་པའི་རྟགས་མཚན་ཡོད་པའི་སྐོར་དང་། གཟའ་ཕུར་བུ་ནས་བཟུང་སྟེ་དམར་ཤོག་ཁྱུ་པའི་ཡུལ་གྲུ་གི་ནང་དུ་ཁ་སི་ཊྲོ་ཧྥ་མི་ལི་མིན་པའི་སྲིད་དབང་ཞིག་སྲིད་འཛིན་ཞིག་བསྐོ་གཞག་ཞུ་རྒྱུ་ཡིན་པའི་གནས་ཚུལ་དང་། ཡང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཉེ་ཆར་ནས་བཟུང་ཕྱི་ལ་སྒོ་དབྱེ་བྱེད་རྒྱུ་ཤུགས་ཆེ་རུ་གཏོང་རྒྱུའི་གཏམ་བཤད་ཐེངས་ཁ་ཤས་བྱ་རྒྱུ་ཡིན་པའི་སྐོར་དང་། ཡང་ང་ཚོའི་གཞོན་སྐྱེས་དང་ཤེས་ཡོན་གྱི་ལས་རིམ་སོགས་ཡོད་པས་རིམ་པས་གསན་རོགས་གནང་། ད་ལྟ་སྔོན་ལ་རྣམ་རྒྱལ་ཤཱསྟྲི་ལགས་ནས་འཛམ་གླིང་གསར་འགྱུར་སྙན་སྒྲོན་ཞུ་གནང་གི་རེད། ལྷན་རྒྱས་སྐུ་ཁམས་བཟང་། དོ་དགོང་གི་འཛམ་གླིང་གསར་འགྱུར་ནང་། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གྱིས་རེས་གཟའ་ཕུར་བུའི་ཉིན་གསུངས་དོན་ལ། བྱང་ཀོ་རི་ཡ་དང་གྲོས་མོལ་གྲུབ་འབྲས་ལྡན་པ་ཡོང་མིན་དེ་བདུན་ཕྲག་རྗེས་མར་ཁོང་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་ཐུག་འཕྲད་བྱེད་འཆར་ཡོད་པ་དེ་ཙམ་མ་ཡིན་པར། ཀིམ་ཇོང་ཨུན་དང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་དང་ཐུག་འཕྲད་ལ་ཡང་རག་ལུས་ཀྱི་རེད་ཅེས་གསུངས་འདུག། ཁོང་གིས་གསུངས་དོན་ལ། ཀོ་རི་ཡའི་ཕྱེད་གླིང་ནང་རྡུལ་ཕྲན་གོ་མཚོན་མེད་པ་བཟོས་ནས་ཞི་བདེའི་གྲོས་མོལ་ཡོང་རྒྱུ་དང་། བྱང་ཀོ་རི་ཡར་རྒྱལ་སྤྱིའི་སྐྱོབ་གསོའི་རོགས་རམ་ཡོང་རྒྱུ་བཅས་ལ་རེ་བ་བཟང་པོ་མཐོང་གི་འདུག་ཅེས་གསུངས་འདུག། རེས་གཟའ་ལྷག་པའི་ཉིན་ཨ་རིའི་སྲིད་འཛིན་ཀྲམ་གྱིས་བྱང་ཀོ་རི་ཡ་དང་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུར་རེ་བ་བཟང་པོ་ཡོད་སྐོར་གསུངས་རྗེས། ལྷོ་ཀོ་རི་ཡའི་སྲིད་འཛིན་གྱིས་གོང་ཞུས་ཀྱི་འགྲེལ་བརྗོད་དེ་གནང་བ་ཞིག་ཡིན་པ་རེད། ཨ་རིའི་སྲིད་འཛིན་ཀྲམ་གྱིས་གསུངས་དོན་ལ། དབུས་གསང་བའི་ལས་ཁུངས་ཀྱི་འགན་འཛིན་ལས་ཐོག་པ་མའིག་ཕོམ་ཕེས་བྱང་ཀོ་རི་ཡའི་འགོ་ཁྲིད་དང་གསང་བའི་ཐུག་འཕྲད་བྱས་པ་དེར་ཕན་ཚུན་འབྲེལ་གཏུག་ཡག་པོ་བྱུང་འདུག་པ་དང་། ཧྥ་ལོ་རི་ཌ་མངའ་སྡེའི་ནང་གསར་འགོད་པ་ཚོ་སྲིད་འཛིན་ཀྲམ་གྱིས་གསུངས་དོན་ལ། དབུས་གསང་བའི་ལས་ཁུངས་ཀྱི་འགན་འཛིན་བྱང་ཀོ་རི་ཡ་ནས་ཐོན་ཟིན་ཙམ་ཡིན་པ་དང་། ཀིམ་ཇོང་ཨུན་དང་ཐུག་འཕྲད་དེ་ལེགས་པོ་བྱུང་འདུག། ཁོང་ནི་མི་གཞན་དང་མི་འདྲ་བར་འབྲེལ་གཏུག་བྱ་རྒྱུར་ཧ་ཅང་མཁས་པོ་ཞིག་རེད་ཅེས་འགྲེལ་བརྗོད་བྱས་བཞག། སྲིད་འཛིན་ཀྲམ་གྱིས་མུ་མཐུད་གསུངས་དོན་ལ། བྱང་ཀོ་རི་ཡའི་གནད་དོན་ཐོག་དེའི་གོང་བརྗོད་རྒྱུ་བྱུང་བ་བཞིན། བྱང་ཀོ་རི་ཡས་རྡུལ་ཕྲན་གོ་མཚོན་མེད་པར་བཟོས་པ་དང་། དེ་ཡང་ཡོངས་སུ་མེད་པར་བཟོས་པའི་ཁུངས་འཕེར་ཐུབ་ན། བྱང་ཀོ་རི་ཡར་མདུན་ལམ་བཟང་པོ་ཞིག་ཡོང་གི་རེད། ཀོ་རི་ཡ་ཕྱེད་གླིང་ཞི་བདེ་དང་བདེ་སྐྱིད་ལྡན་པར་མཉམ་གནས་ཐུབ་རྒྱུར་ང་ཚོས་རེ་བ་བྱེད་ཀྱི་ཡོད་ཅེས་གསུངས་འདུག། འོན་ཀྱང་ཁོང་གིས་གསུངས་དོན་ལ། གལ་སྲིད་ཀིམ་ཇོང་ཨུན་དང་གྲོས་མོལ་དེ་རེ་བ་བྱས་པ་ནང་བཞིན་བཟང་པོ་ཅིག་མ་བྱུང་བ་ཡིན་ན། གྲོས་མོལ་མཇལ་འཛོམས་དེ་ནས་གུས་བཀུར་ལྡན་པ་ཐོན་གྱི་ཡིན་ཞེས་གསུངས་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ཁང་གི་ཞིབ་དཔྱོད་པ་རྣམས་སི་རི་ཡའི་གྲོང་ཚོ་ཞིག་ལ་རྫས་སྦྱོར་གྱི་གོ་མཚོན་ལ་ཞིབ་དཔྱོད་ཆེད་བསྐྱོད་སྐབས། མེ་མདའ་དང་འབར་མདེལ་གྱི་རྒོལ་རྡུང་ལ་གདོང་ལེན་བྱེད་དགོས་བྱུང་འདུག་པ་དང་། རྫས་སྦྱོར་གོ་མཚོན་བཀག་འགོག་སྒྲིག་འཛུགས་ཀྱི་འགོ་ཁྲིད་ཨེ་ཧ་མད་ཨ་ཛུམ་ཁུས་བརྗོད་དོན་ལ། ས་གནས་དང་པོ་དུ་འབྱོར་སྐབས་མི་ཚོགས་མང་པོ་འདུ་འཛོམས་བྱས་འདུག་པ་དང་། རྒྱལ་ཚོགས་བདེ་འཇགས་ལས་དང་སྲུང་སྐྱོབ་ལས་ཁུངས་ཀྱི་དམག་དོན་ཉམས་ཞིབ་པ་ཚོ་ས་གནས་དེ་ནས་ཕྱིར་འཐེན་བྱེད་དགོས་པའི་ལམ་སྟོན་བྱུང་བ་དང་། རེས་གཟའ་ལྷག་པའི་ཉིན་ས་གནས་གཉིས་པ་དེར་འབྱོར་སྐབས་མེ་མདའ་དང་འབར་མདེལ་གྱི་རྒོལ་རྡུང་ལ་གདོང་ལེན་བྱེད་དགོས་བྱུང་འདུག་ཅེས་འགྲེལ་བརྗོད་བྱས་བཞག། ཡང་ཁོང་གིས་མུ་མཐུད་གསུངས་དོན་ལ། དོན་རྐྱེན་དེ་རེས་གཟའ་མིག་དམར་ཉིན་བྱུང་འདུག་པ་དང་། དམག་དོན་ཉམས་ཞིབ་བྱེད་མཁན་ཚོ་ཁག་དེ་རྒྱལ་ས་ཌ་མ་སི་ཀར་ཕྱིར་ལོག་བྱས་ཡོད་ཅེས་འགྲེལ་བརྗོད་བྱས་འདུག། མཉམ་འབྲེལ་རྒྱལ་ཚོགས་གནས་ཆུང་འབྱུང་ཁུངས་ཤིག་གིས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པར་བརྗོད་དོན་ལ། དོན་རྐྱེན་དེའི་ནང་རྒྱལ་ཚོགས་བདེ་འཇགས་མི་སྣ་གཅིག་ལ་རྨས་སྐྱོན་བྱུང་འདུག་ཅེས་འགྲེལ་བརྗོད་བྱས་འདུག་པ་དང་། རྫས་སྦྱོར་གྱི་གོ་མཚོན་བཀག་འགོག་སྒྲིག་འཛུགས་འགོ་ཁྲིད་ཀྱིས་བརྗོད་དོན་ལ། ད་ལྟའི་ཆར་དངོས་དོན་འདོན་འཚོལ་བྱེད་མཁན་སྐུ་ཚབ་ཚོགས་པ་ཌའུ་མའི་ནང་ག་དུས་འབྱོར་ཐུབ་ཀྱི་ཡོད་མེད་བརྗོད་ཐུབ་ཀྱི་མི་འདུག་ཅེས་འགྲེལ་བརྗོད་བྱས་འདུག་པ་དང་། རེས་གཟའ་མིག་དམར་ཉིན་རྫས་སྦྱོར་གོ་མཚོན་བཀག་འགོག་བྱེད་མཁན་སྒྲིག་འཛུགས་ཀྱི་གནས་ཚུལ་འཚོལ་ཞིབ་བྱེད་མཁན་ཚོགས་པ་ཌའུ་མ་གྲོང་ཚོར་འབྱོར་ཡོད་མེད་སྐོར་ལ་གནས་ཚུལ་མ་མཐུན་པ་མང་པོ་ཞིག་ཐོན་ཡོད་པ་རེད། ཨ་རིའི་རྒྱལ་སྲུང་དྲུང་ཆེ་ཇེམ་སི་མེ་ཏི་ཡིས་རེས་གཟའ་ལྷག་པའི་ཉིན་གསུངས་དོན་ལ། ཞིབ་དཔྱོད་པ་གཏོང་རྒྱུ་ཕྱིར་འགྱངས་བྱས་པ་དེ་ཡིས་སི་རི་ཡའི་གཞུང་གིས་རྫས་སྦྱོར་གོ་མཚོན་བེད་སྤྱོད་བྱས་ཡོད་པའི་བདེན་དཔང་མེད་པར་བཟོ་རྒྱུའི་ཉེན་ཁ་ཆེ་རུ་འགྲོ་གི་ཡོད་རེད་ཅེས་འགྲེལ་བརྗོད་བྱས་བཞག། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དོ་དགོང་གི་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་གི་ཡོད། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དིས་བཙན་གཡེམ་གྱི་དཀའ་སྡུག་མྱོང་མཁན་བུད་མེད་ཚོར་དྲང་བདེན་གྱི་ཐག་གཅོད་ཡོང་རྒྱུ་ཁས་ལེན་གནང་བ་དང་ཆབས་ཅིག་གསུངས་དོན་ལ། བུད་མེད་ལ་བཙན་གནོན་བྱས་པའི་གནས་ཚུལ་ཇེ་མང་དུ་འགྲོ་བཞིན་པ་དེ་ཡིས་རྒྱལ་ཁབ་ངོ་གནོང་དགོས་པ་བཟོ་ཡོད་རེད་ཅེས་འགྲེལ་བརྗོད་བྱས་འདུག་པ་དང་། གོང་ཞུས་འགྲེལ་བརྗོད་དེ་རྒྱ་གར་གྱི་སྲིད་བློན་གྱིས་དབྱིན་ཇིའི་རྒྱལ་ས་ལན་ཀྲན་ལ་ཕེབས་འབྱོར་གནང་རྗེས་གནང་བ་ཞིག་ཡིན་པ་དང་། དབྱིན་ཡུལ་དུ་འབྱོར་སྐབས་ཁོང་ལ་ཕེབས་བསུ་བྱེད་མཁན་དང་བཙན་གཡེམ་བྱེད་མཁན་དཀའ་རྙོག་དང་འབྲེལ་ནས་ཁོང་ལ་ངོ་རྒོལ་བྱེད་མཁན་མང་པོ་འབྱོར་ཡོད་པ་རེད། འདས་པའི་དུས་སུ་རྒྱ་གར་ནང་བུད་མེད་ལ་བཙན་གཡེམ་གྱི་གནས་ཚུལ་དེ་ནད་ཡམས་ལྟ་བུར་གྱུར་བ་མ་ཟད། ཀ་ཤི་མིར་ནང་ལོ་8་ཡིན་པའི་བུ་མོ་ན་ཆུང་གཅིག་ལ་དྲག་རྩུབ་ཅན་གྱི་བཙན་གཡེམ་བྱས་པའི་གནས་ཚུལ་ཐོན་རྗེས། རྒྱ་གར་རྒྱལ་ཡོངས་ནང་ངོ་རྒོལ་སྐད་འབོད་ཤུགས་ཆེར་བྱུང་ཡོད་པ་རེད། རྒྱ་གར་གྱི་སྲིད་བློན་མོ་དིས་དེ་སྔ་དབྱིན་ཇིའི་དབང་འོག་གནས་པའི་རྒྱལ་ཁབ་མཐུན་ཚོགས་ཀྱི་ཆེས་མཐོའི་དབུ་ཁྲིད་ཀྱི་ལྷན་ཚོགས་དེར་ལོན་ཌོན་དུ་འབྱོར་ཡོད་པ་དང་། བཙན་གཡེམ་གྱི་དཀའ་སྡུག་མྱོང་མཁན་ཚོར་དྲང་བདེན་གྱི་ཐག་གཅོད་ཡོང་རྒྱུར་འགན་ལེན་གནང་ནས་གསུངས་དོན་ལ། སྤྱི་ཚོགས་ཤིག་དང་རྒྱལ་ཁབ་ཅིག་ཡིན་པའི་ཆ་ནས་ང་ཚོ་ངོ་གནོང་དགོས་པ་བཟོས་ཡོད་པ་དང་། རྒྱལ་ཁབ་ཀྱི་ས་ཁུལ་དང་མངའ་ཁུལ་གང་དུ་གནས་ཚུལ་དེ་རིགས་བྱུང་བ་དེ་ཡིས་སྤྱི་ཚོགས་ཀྱི་སེམས་ཚོར་ལ་འཁྲུག་རྐྱེན་ཆེན་པོ་བཟོ་གི་ཡོད། ཉེས་པ་ཅན་དེ་དག་དེ་མུར་མ་བཞག་པར་ཁྲིམས་སར་སྐྱེལ་རྒྱུར་ཁོང་གིས་འགན་ལེན་བྱེད་ཀྱི་ཡོད་པ་དང་། དཀའ་སྡུག་ནང་ཚུད་པའི་བུ་མོ་དེ་ཚོར་དྲང་བདེན་ཡོང་རྒྱུ་རེད་ཅེས་འགྲེལ་བརྗོད་བྱས་བཞག། ཕྱི་ལོ་2016་ལོར་རྒྱ་གར་ནང་བུད་མེད་ལ་བཙན་གཡེམ་བྱས་པའི་གནས་ཚུལ་400་ཙམ་ཅིག་ཐོན་ཡོད་པ་དང་། དེ་ནི་ལོ་སྔོན་མ་དང་བསྡུར་བ་ཡིན་ན་བརྒྱ་ཆ་60་ཙམ་འཕར་བ་རེད། ཀྱུ་པའི་སྲིད་འཛིན་རའུལ་ཁཱས་ཐྲོ་ཡི་རྒྱུན་རིང་ནས་ལས་རོགས་ཡིན་པ་ཅིག་ཡུལ་དེའི་སྲིད་འཛིན་གསར་པ་ཆགས་རྒྱུ་ཡིན་པ་དང་། དེ་ནི་ཁཱས་ཐྲོ་དུར་ཁྱིམ་ནས་མ་ཡིན་པའི་སྐྱེ་བོ་ཅིག་ཡུལ་དེའི་སྲིད་འཛིན་ཆགས་པ་དང་པོ་ཆགས་རྒྱུ་ཡིན་པ་རེད། རེས་གཟའ་ལྷག་པའི་ཉིན་སྲིད་འཛིན་གཞོན་པ་མི་ཁུལ་ཌི་ཨས་ཁ་ནལ་སྲིད་འཛིན་གྱི་འོས་མི་གསལ་བསྒྲགས་བྱས་འདུག་པ་དང་། དེ་ཡང་ཀྱུ་པའི་གྲོས་ཚོགས་ཀྱིས་ཉིན་གཉིས་ཀྱི་འོས་བསྡུའི་བརྒྱུད་རིམ་འགོ་འཛུགས་བྱས་ནས་རེས་གཟའ་ཕུར་བུའི་ཉིན་གྲུབ་འབྲས་གསལ་བསྒྲགས་བྱ་རྒྱུ་ཡིན་པ་རེད། འོས་བསྡུའི་བརྒྱུད་རིམ་དེ་ནི་གྲོས་ཚོགས་འཐུས་མི་ཚོའི་འོས་བསྡུ་དང་གྲུབ་འབྲས་བཅས་ཉིན་གཅིག་ལ་ཐག་གཅོད་བྱེད་ཀྱི་ཡོད་པའི་འདས་པའི་ལམ་སྲོལ་དེ་ནས་ཐོན་པ་ཞིག་ཡིན་པ་དང་། དེ་སྔོན་རྒྱལ་ཁབ་ཀྱི་མཐོ་རིམ་འགོ་ཁྲིད་ཀྱི་འདུན་པ་གཙོ་བཟུང་བྱས་ནས་འོས་ཤོག་བསྡུ་ལེན་གྱི་བརྒྱུད་རིམ་དེ་གསང་བ་བྱེད་ཀྱི་ཡོད་པ་རེད། ཨ་རིའི་ཕྱི་སྲིད་ལས་ཁུངས་མགྲིན་ཚབ་པ་ཧེ་དར་ནུའུ་ཏི་སིས་བརྗོད་དོན་ལ། སྲིད་དབང་འཕོ་ལེན་དེ་མང་གཙོའི་ལམ་ལུགས་ལྡན་པ་ཞིག་བྱེད་ཀྱི་མེད་པར་བརྟེན། གནད་དོན་དེ་སྲིད་འཛིན་ཀྲམ་སྲིད་གཞུང་ལ་བློ་འཚབ་ཆེན་པོ་བྱེད་དགོས་པའི་གནད་དོན་ཞིག་ལ་གྱུར་ཡོད་ཅེས་འགྲེལ་བརྗོད་བྱས་འདུག་པ་དང་། ཡང་ཁོང་གིས་མུ་མཐུད་གསུངས་དོན་ལ། ཆབ་སྲིད་ཀྱི་ཐག་གཅོད་དེ་རིགས་ལ་མི་མང་གི་བསམ་ཚུལ་འདོན་ཐུབ་པའི་ཆ་རྐྱེན་ཡོད་དགོས་པ་དང་། ཐག་གཅོད་བྱེད་སྟངས་དེ་མང་གཙོའི་ལམ་ལུགས་ལྡན་པ་ཞིག་མིན་པར་བརྟེན། ཆབ་སྲིད་ཀྱི་ཐག་གཅོད་དེ་རིགས་ལ་གཞི་རིམ་མི་མང་གི་བསམ་ཚུལ་འདོན་ས་མེད་པ་རེད་ཅེས་འགྲེལ་བརྗོད་བྱས་བཞག། ཨ་རི་གཞུང་གིས་ཀྱུ་པ་དེ་རང་དབང་དང་མང་གཙོ་ལྡན་པ་ཞིག་བྱུང་ན་སྙམ་པའི་རེ་བ་བྱེད་ཀྱི་ཡོད་ན་ཡང་། དེ་འདྲ་ཞིག་ཡོང་བའི་རེ་བ་མེད་ཅེས་འགྲེལ་བརྗོད་བྱས་འདུག། ལོ་ན་86་ཡིན་པ་ཀྱུ་པའི་སྲིད་འཛིན་ལས་ཐོག་པ་རའུལ་ཁཱས་ཐྲོ་སྲིད་འཛིན་གྱི་ལས་ཡུན་ལོ་5་བྱས་རྗེས་དགོངས་ཞུ་བྱེད་ཀྱི་ཡོད་པའི་གནས་ཚབ་ཏུ་སྲིད་འཛིན་གསར་པ་འོས་འདེམས་བྱེད་ཀྱི་ཡོད་པ་དང་། མི་ཀུལ་ཌི་ཨས་ཁ་ནལ་ནི་སྤྱི་ཚོགས་ཀྱི་གནད་དོན་ཐོག་བསམ་བློ་གུ་ཡངས་ཅན་ཞིག་དང་། ཡུལ་དེའི་ཆབ་སྲིད་ནས་བགྲེས་ཡོལ་འགྲོ་མཁན་འགོ་ཁྲིད་ཚོས་ཁོང་ལ་རྒྱབ་སྐྱོར་ཡོད་པའི་མི་སྣ་ཞིག་ཡིན་པ་རེད། རྒྱ་གར་གྱི་ས་ཁུལ་གང་སར་དངུལ་ཁང་ནས་དངུལ་ལོར་མེད་པའི་དཀའ་ངལ་འཕྲད་བཞིན་པ་དེར། དབུས་གཞུང་གིས་དཀའ་ངལ་དེ་སེལ་ཐབས་ལ་ཐབས་ཤེས་གནང་རྒྱུར་ལམ་སེང་འབད་བརྩོན་གནང་འདུག་པ་དང་། བདུན་ཕྲག་འདིར་རྒྱ་གར་མངའ་སྡེ་ཆེ་ཁག་གི་ནང་དངུལ་ཁང་གི་རང་འགུལ་དངུལ་འདོན་འཕྲུལ་འཁོར་ནང་དངུལ་ལོར་རྫོགས་ནས། རང་འགུལ་དངུལ་ལོར་ལེན་སའི་འཕྲུལ་འཁོར་གྱི་སྟེང་དངུལ་ལོར་རྫོགས་སོང་ཞེས་པའི་ཡིག་ཆ་ཆེན་པོ་ཞིག་བྲིས་ནས་མི་ཚོར་དངུལ་ལོར་ཐོབ་རྒྱུ་མེད་པའི་གནས་ཚུལ་ཐོན་ཡོད་པ་རེད། རྒྱ་གར་དབུས་གཞུང་གིས་བརྗོད་དོན་ལ་དངུལ་ལོར་པར་སྐྲུན་བྱ་རྒྱུ་མང་དྲགས་པ་དང་། དཀའ་ངལ་ཆེ་ཤོས་བྱུང་བའི་ས་ཁུལ་ནང་དངུལ་ལོར་མཁོ་སྤྲོད་བྱས་དྲགས་པ་སོགས་ཀྱིས་དངུལ་ལོར་མ་ཐོན་དཀའ་ངལ་དེ་བྱུང་བ་རེད་ཅེས་འགྲེལ་བརྗོད་བྱས་འདུག། ཨ་མི་རི་ཀའི་རྒྱལ་ས་ཝཱ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་ད་རིང་གི་ལས་རིམ་དེའི་ནང་། སྲིད་འཛིན་ཌོ་ནལ་ཁྲོམ་གྱིས་བྱང་ཀོ་རི་ཡ་གི་འགོ་ཁྲིད་དང་གྲོས་མོལ་ལ་གྲུབ་འབྲས་མེད་པའི་རྟགས་མཚན་བྱུང་ཚེ། གྲོས་མོལ་མཚམས་འཇོག་བྱ་རྒྱུ་ཡིན་ཞེས་གསུངས་ཡོད་པའི་སྐོར་དང་། བྱང་ཀོ་རི་ཡ་གི་འགོ་ཁྲིད་ཀིམ་ཇོང་ཨུན་དང་ལྷོ་ཀོ་རི་ཡ་གི་འགོ་ཁྲིད་ཀྱི་བར་དུ། གྲོས་མོལ་བྱེད་རྒྱུའི་སྟ་གོན་བྱེད་བཞིན་ཡོད་པའི་སྐོར་དང་། དེ་རིང་གཟའ་ཕུར་བུ་ནས་བཟུང་དམར་ཤོག་ཀུ་པའི་ཡུལ་གྲུའི་ནང་སྲིད་འཛིན་གསར་པ་ཞིག་ཡོང་གི་ཡོད་པའི་སྐོར། ཡང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ནས་ཉེ་ཆར་ནས་བཟུང་ཕྱི་ལ་སྒོ་དབྱེ་བྱེད་རྒྱུ་ཤུགས་ཆེ་རུ་གཏོང་རྒྱུའི་གཏམ་བཤད་ཐེངས་ཁ་ཤས་ཤིག་བྱས་ཡོད་པའི་སྐོར་དང་། ང་ཚོའི་གཞོན་སྐྱེས་དང་ཤེས་ཡོན་གྱི་ལས་རིམ་སོགས་ཡོད་པས་དེ་ཚོ་མུ་མཐུད་ནས་གསན་རོགས་གནང་། ཐོག་མར་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་བྱང་ཀོ་རི་ཡ་གི་འགོ་ཁྲིད་ཀིམ་ཇོང་ཨུན་དང་ཐུག་འཕྲད་གྲོས་མོལ་བྱས་ན་གྲུབ་འབྲས་ཐོན་རྒྱུ་མེད་པའི་རྟགས་མཚན་ཞིག་བྱུང་ཚེ། ཁོང་གིས་གྲོས་མོལ་མཚམས་འཇོག་བྱས་ཏེ་འཕྲལ་དུ་རང་ཡུལ་ལ་ཕྱིར་ལོག་བྱ་རྒྱུ་ཡིན་ཞེས་པའི་གཏམ་བཤད་ཞིག་གནང་ཡོད་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་ཐོན་པ་ཁག་རྡོ་རྗེ་བརྟན་ལགས་སྙན་སྒྲོན་ཞུ་གནང་གི་རེད། ཕྱི་ཟླ་6་པའི་ཚེས་4་ཡས་མས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གཉིས་ཐུག་འཕྲད་གྲོས་མོལ་བྱ་འཆར་ཡོད་པ་དང་། ཁ་རྩང་གཟའ་ལྷག་པའི་ཉིན་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་མཉམ་དུ་གསར་འགོད་ལྷན་ཚོགས་ཤིག་བསྐོངས་ཏེ། ཁོང་གིས་ངས་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་ལ་ཐུག་འཕྲད་གྲོས་མོལ་བྱེད་ཀྱི་ཡོད་པ་དེ་གྲུབ་འབྲས་ཐོན་རྒྱུའི་རྟགས་མཚན་མེད་ན་གྲོས་མོལ་དེ་ཕྱིར་འཐེན་བྱེད་པའམ། ཡང་ན་ང་གྲོས་མོལ་བྱེད་བཞིན་པའི་སྐབས་སུ་གྲོས་མོལ་མཚམས་བཞག་ནས་རང་ཡུལ་ལ་ཕྱིར་ལོག་བྱ་རྒྱུ་ཡིན། ངས་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་ལ་ཐུག་འཕྲད་བྱས་ནས་གྲུབ་འབྲས་ཤིག་ཐོན་རྒྱུ་ཡོད་པ་དང་། ང་ཚོའི་གྲོས་མོལ་དེ་གྲུབ་འབྲས་ཤིག་ཐོན་ཐུབ་པའི་རེ་བ་འཆང་ཡོད། ཡིན་ནའང་ང་ཚོའི་ཐུག་འཕྲད་དེ་གྲུབ་འབྲས་ཐོན་རྒྱུ་མེད་པ་དང་། ཐ་ན་འབད་བརྩོན་དེ་ཕམ་ཉེས་འབྱུང་སྲིད་པའི་ཉེན་ཁའང་ཡོད་ཅེས་བཤད་འདུག། སྲིད་འཛིན་ཌོ་ནལ་ཁྲམ་གྱི་སྐད་ཆ་དེ་ཚོས་ཉེ་ཆར་ཨ་རིའི་དབུས་གསང་བའི་ལས་ཁང་གི་འགན་འཛིན་མའིག་ཕོམ་ཕེའོ་བྱང་ཀོ་རི་ཡར་བཏང་བར་རྒྱབ་སྐྱོར་ཡོད་པའི་རྣམ་པ་མཚོན་པ་དང་། ཟླ་བ་སྔོན་མ་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཨ་རིའི་དབུས་གསང་བའི་ལས་ཁང་གི་འགན་འཛིན་མའིག་ཕོམ་ཕེའོ་ཨ་རིའི་ཕྱི་སྲིད་དྲུང་ཆེའི་འོས་མིར་བདམས་ཏེ། ཨ་རིའི་གྲོས་ཚོགས་ཀྱི་ཆོག་མཆན་ཐོབ་ན་མའིག་ཕོམ་ཕེའོ་ཨ་རིའི་ཕྱི་སྲིད་དྲུང་ཆེ་རེག་ཊི་ལར་སན་གྱི་རྗེས་འཛིན་པ་འགྱུར་རྒྱུ་ཡིན་པ་དང་། ཟླ་བ་འདིའི་ཚེས་ཤར་དེ་མའིག་ཕོམ་ཕེའོ་ལྐོག་ཏུ་བྱང་ཀོ་རི་ཡར་ཕེབས་ནས་ཁིམ་ཇོང་ཨུན་ལ་ཐུག་འཕྲད་བྱས་པ་མ་ཟད། ཁིམ་ཇོང་ཨུན་དང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གཉིས་ས་གནས་གང་དུ་ཐུག་འཕྲད་བྱ་དགོས་མིན་དང་། ཕྱོགས་གཉིས་ཀྱིས་གནད་དོན་གང་འདྲ་ཞིག་ལ་གྲོས་བསྡུར་བྱ་དགོས་མིན་སོགས་ལ་སྔོན་འགྲོའི་གྲོས་བསྡུར་བྱས་ཏེ། དེང་སྐབས་བྱང་ཀོ་རི་ཡ་གཞུང་གིས་ཨ་མི་རི་ཁའི་སྤྱི་དམངས་གསུམ་འཛིན་བཟུང་བཙོན་འཇུག་བྱས་ཡོད་པ་རྣམས་གློད་བཀྲོལ་གཏོང་རྒྱུ་ཡིན་མིན་ཨ་མི་རི་ཁ་དང་བྱང་ཀོ་རི་ཡའི་གྲོས་མོལ་གྱི་འགག་རྩ་གཙོ་བོ་ཞིག་ལ་འགྱུར་སྲིད། ཨ་རིའི་གཞུང་གིས་རང་གི་སྤྱི་དམངས་དེ་དག་བྱང་ཀོ་རི་ཡ་གཞུང་གིས་གློད་བཀྲོལ་གཏོང་དགོས་པའི་འབད་བརྩོན་བྱེད་བཞིན་ཡོད་ཅེས་སྲིད་འཛིན་ཌོ་ནལ་ཁྲམ་གྱིས་གསར་འགོད་པ་ཚོར་བརྗོད་མོད། འོན་ཀྱང་ཨ་རིའི་གཞུང་གིས་བྱང་ཀོ་རི་ཡའི་འགོ་ཁྲིད་ཚོ་སྲིད་འཛིན་ཌོ་ནལ་ཁྲམ་དང་ཁིམ་ཇོང་ཨུན་གཉིས་ཐུག་འཕྲད་བྱ་དགོས་ཚེ། བྱང་ཀོ་རི་ཡ་གཞུང་གིས་ངེས་པར་དུ་ཨ་མི་རི་ཁའི་སྤྱི་དམངས་གསུམ་བཙོན་ཁང་དུ་བཅུག་ཡོད་པ་གློད་བཀྲོལ་གཏོང་དགོས་ཞེས་སྔོན་འགྲོའི་ཆ་རྐྱེན་བཏོན་ཡོད་མེད་ངེས་གཏན་བྱེད་ཀྱི་མེད་ལ། ཨ་མི་རི་ཁའི་སྤྱི་དམངས་དེ་དག་ཀོ་རི་ཡའི་མི་རིགས་ཡིན་པ་དང་། ཁོ་ཚོ་བྱང་ཀོ་རི་ཡར་ཡེ་ཤུའི་ཆོས་ལུགས་ཁྱབ་སྤེལ་བྱེད་དུ་བསྐྱོད་ནས་བྱང་ཀོ་རི་ཡའི་གཞུང་གིས་འཛིན་བཟུང་བཙོན་འཇུག་བྱས་ཡོད་པ་རེད། སྲིད་འཛིན་ཌོ་ནལ་ཁྲམ་གྱིས་ཨ་རིའི་ཕྱི་སྲིད་ལྷན་ཁང་དང་རྒྱུན་ལྡན་གྱི་ཕྱི་འབྲེལ་མི་སྣ་ཁག་མ་བརྒྱུད་པར་དབུས་གསང་བའི་ལས་ཁང་གི་འགན་འཛིན་མའིག་ཕོམ་ཕེའོ་བྱང་ཀོ་རི་ཡར་མངགས་ཏེ། མའིག་ཕོམ་ཕེའོ་ལ་སྲིད་འཛིན་ཌོ་ནལ་ཁྲམ་དང་ཁིམ་ཇོང་ཨུན་གྱི་ཐུག་འཕྲད་གྲོས་མོལ་དེ་སྔོན་འགྲོའི་གྲ་སྒྲིག་བྱེད་དུ་འཇུག་གི་ཡོད་པ་དེ་ནི། སྲིད་འཛིན་ཌོ་ནལ་ཁྲམ་ལ་ཨ་རིའི་ཕྱི་སྲིད་ལྷན་ཁང་ལས་ཀྱང་དབུས་གསང་བའི་ལས་ཁང་གི་འགན་འཛིན་མའིག་ཕོམ་ཕེའོ་ལ་ཡིད་ཆེས་ཡོད་པ་སྟོན་གྱི་ཡོད་པ་དང་། ཁོང་གིས་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་ཐུག་འཕྲད་མ་བྱས་གོང་དུ་མའིག་ཕོམ་ཕེའོ་བྱང་ཀོ་རི་ཡར་བསྐྱོད་པའི་སྐོར་ལ་བརྗོད་དོན། ཐུག་འཕྲད་ནི་ཡག་པོ་བྱུང་འདུག། འབྲེལ་བ་ཡང་ཡག་པོ་ཞིག་ཚུགས་འདུག། ཆེས་མཐོའི་ཐུག་འཕྲད་ཀྱི་གྲོས་གཞི་ཁག་ཀྱང་གཏན་འབེབས་བྱུང་འདུག། རྡུལ་ཕྲན་མཚོན་ཆ་མེད་པར་གཏོང་རྒྱུ་ནི་འཛམ་གླིང་སྤྱི་དང་། ལྷག་པར་དུ་བྱང་ཀོ་རི་ཡར་དགེ་མཚན་ཡོད་པ་ཞིག་ཡིན་ཞེས་ཊུའི་ཊར་དྲ་ལམ་དུ་གནས་ཚུལ་སྤེལ་ཡོད་པ་རེད། ཡིན་ནའང་ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ཚོགས་ཆུང་གིས་མའིག་ཕོམ་ཕེའོ་ཨ་རིའི་ཕྱི་སྲིད་དྲུང་ཆེ་བསྐོ་གཞག་བྱ་དགོས་པའི་ཆོག་མཆན་འགོད་ཀྱི་མེད་པ་དང་། མང་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་མའིག་ཕོམ་ཕེའོ་བྱང་ཀོ་རི་ཡར་བསྐྱོད་པར་གྲོས་ཚོགས་ལ་སྙན་སེང་ཞུས་མ་སོང་། ཁོ་པས་ཨ་རིའི་གྲོས་ཚོགས་ལ་རྫུན་བཤད་སོང་ཞེས་དགག་པ་རྒྱག་གི་ཡོད་རུང་། ཕོ་བྲང་དཀར་པོ་དང་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་མའིག་ཕོམ་ཕེའོ་འཕྲལ་དུ་ཨ་རིའི་ཕྱི་སྲིད་དྲུང་ཆེ་བསྐོ་གཞག་བྱ་རྒྱུའི་མོས་མཐུན་བྱ་དགོས་ཞེས་རྩོད་པ་རྒྱག་གི་ཡོད་པ་དང་། ཉམས་ཞིབ་པ་ཚོས་མའིག་ཕོམ་ཕེའོ་ལ་ཕྱི་འབྲེལ་གྱི་ཉམས་མྱོང་མེད་པ་དང་དབུས་གསང་བའི་ལས་ཁང་དུའང་ཆེ་མཐོང་མེད་པ། ཌོ་ནལ་ཁྲམ་གྱིས་གནད་འགག་ཆེ་བའི་ཕྱི་འབྲེལ་ལས་དོན་འདི་འདྲ་ཞིག་ཉམས་མྱོང་མེད་པའི་མི་ཞིག་ལ་བཅོལ་བ་ནོར་འཁྲུལ་རེད་ཅེས་སྐྱོན་བརྗོད་བྱེད་ཀྱི་ཡོད་པ་མ་ཟད། 2014་ལོར་ཨ་རིའི་རྒྱལ་ཡོངས་གསང་བའི་ལས་ཁང་གི་འགན་འཛིན་ཇེམ་སི་ཁི་ལེ་ཕར་བྱང་ཀོ་རི་ཡར་ལྐོག་ཏུ་ཕེབས་ཏེ། ཁོང་གིས་བྱང་ཀོ་རི་ཡའི་འགོ་ཁྲིད་ཚོར་གྲོས་མོལ་བྱས་ནས་ཨ་མི་རི་ཁའི་སྤྱི་དམངས་གཉིས་བཙོན་ཁང་ནས་གློད་བཀྲོལ་གཏོང་དུ་བཅུག་ཡོད་པ་དང་། ཐེངས་འདིར་མའིག་ཕོམ་ཕེའོ་བྱང་ཀོ་རི་ཡར་ཕེབས་ནས་ཨ་མི་རི་ཁ་བ་གཅིག་ཀྱང་གློད་བཀྲོལ་གཏོང་དུ་འཇུག་ཐུབ་མེད་པས། ཨ་མི་རི་ཁའི་གཞུང་ཞབས་ཟུར་པ་ཚོས་མའིག་ཕོམ་ཕེའོ་གསང་བའི་ཐོག་ཏུ་བྱང་ཀོ་རི་ཡར་བསྐྱོད་པར་གྲུབ་འབྲས་ཅི་ཞིག་ཐོན་སོང་ངམ་ཞེས་དོགས་འདྲི་བྱས་ནས་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ལྟ་བྱང་ཀོ་རི་ཡ་གི་འགོ་ཁྲིད་ཁིམ་ཇོང་ཨུན་དང་ལྷོ་ཀོ་རི་ཡ་གི་སྲིད་འཛིན་གྱི་དབར་ལ་མཇལ་འཕྲད་ཀྱིས་རྒྱལ་ཁབ་གཉིས་ཀྱི་དབར་ཞི་བདེ་ཆིངས་ཡིག་ཞིག་འཇོག་ཐུབ་རྒྱུའི་གྲོས་མོལ་གྱི་སྟ་གོན་བྱེད་བཞིན་པའི་སྐབས་འདིར། བྱང་ཀོ་རི་ཡ་ནས་རྡུལ་ཕྲན་མེད་པར་གཏོང་འདོད་ཡོད་པའི་རྣམ་འགྱུར་ཞིག་བསྟན་གྱི་ཡོད་པ་མ་ཟད། དེའི་ཚབ་ལ་ཐལ་དྲགས་ཆེ་དྲགས་པའི་ཆ་རྐྱེན་ཡང་བཏོན་གྱི་ཡོད་པ་སོགས་ཀྱི་སྐོར་གནས་ཚུལ་ཐོན་པ་ཁག་ཚེ་རིང་སྐྱིད་ལགས་སྙན་སྒྲོན་ཞུ་གནང་གི་རེད། དེ་རིང་གཟའ་ཕུར་བུའི་ཉིན་ལ་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་ཡིས་བརྗོད་ན། བྱང་ཀོ་རི་ཡས་ཀོ་རི་ཡའི་ཕྱེད་གླིང་དེའི་རྡུལ་ཕྲན་གོ་མཚོན་མེད་པར་སྐྲུན་འདོད་ཀྱི་རྣམ་འགྱུར་བསྟན་པ་མ་ཟད། ལྷོ་ཀོ་རི་ཡ་ལ་རྟེན་གཞི་བྱས་ཡོད་པ་གི་ཨ་རིའི་དམག་དཔུང་དེ་ཚོ་ཡིན་ན་ཡང་ཕྱིར་འཐེན་བྱ་དགོས་པ་གི་ཆ་རྐྱེན་བཏོན་མེད་པ་རེད་འདུག། རོའི་ཊར་སི་གསར་ཁང་གིས་གནས་ཚུལ་སྤེལ་བའི་ནང་དུ། ལྷོ་ཀོ་རི་ཡའི་སྲིད་འཛིན་གྱིས་ ལྷོ་བྱང་ཀོ་རི་ཡ་གཉིས་དང་ཨ་མེ་རི་ཀ་བཅས་ཀྱི་འབྲེལ་ལམ་རྒྱུན་ལྡན་ངང་གནད་དོན་ཆེ་ཁག་ལ་གྲོས་མཐུན་བྱུང་རྒྱུ་དེ་ད་ལྟ་ཧ་ལས་པ་གི་དཀའ་གནད་ཅན་ཞིག་ཏུ་འགྱུར་བཞིན་མེད་པ་རེད་ལ། བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡའི་བར་ཡིན་ན་འདྲ། བྱང་ཀོ་རི་ཡ་དང་ཨ་མེ་རི་ཀའི་བར་དུ་ཡིན་ན་འདྲ། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདེལ་ཚོད་ལྟ་སོགས་མཚམས་འཇོག་ཡོང་བ་གི་ཆ་རྐྱེན་སྐོར་གྱི་གྲོས་མོལ་ལ་ད་ལྟ་ནས་གྲ་སྒྲིག་བྱེད་བཞིན་པ་བརྗོད་འདུག། དེ་ཡང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་ཡིས་བྱང་ཀོ་རི་ཡས་ད་ལྟ་རྡུལ་ཕྲན་གོ་མཚོན་མེད་པར་གཏོང་བའི་རྣམ་འགྱུར་སྟོན་གྱི་འདུག་ཅེས་དང་། ཁོ་ཚོས་ཨ་མེ་རི་ཀས་ངོས་ལེན་བྱ་ཐབས་མེད་པའི་ཨ་རིའི་དམག་མི་ལྷོ་ཀོ་རི་ཡ་ནས་ཕྱིར་འཐེན་བྱ་དགོས་པ་ལྟ་བུའི་ཆ་རྐྱེན་ཡང་བཏོན་མ་སོང་། བྱང་ཀོ་རི་ཡ་ལ་དགྲ་བོའི་འདུ་ཤེས་འཛིན་པའི་སྲིད་ཇུས་དེ་མཇུག་བསྒྲིལ་ནས་རྒྱལ་ཁབ་ཀྱི་བདེ་འཇགས་ལ་ཁག་ཐེག་གི་ཆ་རྐྱེན་ཞིག་འདོན་གྱི་འདུག་ཅེས་ཀྱང་གསར་འགོད་པ་ཚོར་བརྗོད་འདུག། སྤྱི་ལོ་1950་ནས་53་གི་བར་ལ་བྱུང་མྱོང་བའི་ཀོ་རི་ཡའི་གླིང་གི་དམག་འཁྲུག་དེ་ཚད་ལྡན་ཆིངས་ཡིག་ལྟ་བུ་བཞག་སྟེ་དམག་འཁྲུག་མཇུག་བསྒྲིལ་བ་མ་ཡིན་ཡང་། སྐབས་དེ་ནས་བཟུང་དམག་འཁྲུག་དེ་མཇུག་བསྒྲིལ་བའི་རྣམ་པ་བསྟན་པ་མ་ཟད། སྤྱིར་འདས་ཟིན་པའི་ལོ་ངོ་60་ལྷག་གི་རིང་ལ་ལྷོ་བྱང་ཀོ་རི་ཡ་གི་བར་དུ་དམག་འཐབ་བྱུང་བའི་ཉེན་ཁ་རབ་དང་རིམ་པ་བྱུང་ཡོད། གང་ལྟར་ཨ་མེ་རི་ཀས་ལྷོ་ཀོ་རི་ཡ་གི་ས་ཐོག་ཏུ་ཨ་རིའི་དམག་གྲངས་12500་ལྷག་འགྲེམས་འཇོག་བྱས་ཡོད་པ་དེ་ནི་བྱང་ཀོ་རི་ཡ་ལ་འཐབ་རྒོལ་བྱ་བའི་དམིགས་ཡུལ་ཡོད་པར་བརྟགས་ནས། བྱང་ཀོ་རི་ཡའི་རྒྱལ་སྲུང་གི་ཆེད་དུ་རྡུལ་ཕྲན་ལྡན་པའི་གོ་མཚོན་བཟོ་ལས་དང་རྡུལ་ཕྲན་ཉར་ཚགས་བྱེད་ཀྱིན་ཡོད་པར་བརྗོད་བཞིན་པ་རེད། བྱང་ཀོ་རི་ཡའི་གཞུང་གིས་རང་གི་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདའ་དེ་ཚོ་ཨ་མེ་རི་ཀ་གི་བཙན་འཛུལ་འགོག་པའི་ཆེད་དུ་ཡིན་ཚུལ་དང་། ལྷོ་ཀོ་རི་ཡ་གི་ས་ཐོག་ཏུ་ཡོད་པའི་ཨ་མེ་རི་ཀ་གི་དམག་མི་དེ་ཚོ་ཕྱིར་འཐེན་བྱས་པ་ཡིན་ན། བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་དང་མེ་ཤུགས་འཕུར་མདའ་སོགས་མེད་པར་གཏོང་ཆོག་ཅེས་ཀྱང་དེ་སྔོན་ཆ་རྐྱེན་བཏོན་མྱོང་བ་རེད་འདུག། ཟླ་བ་འདིའི་ཟླ་མཇུག་ལ་ལྷོ་ཀོ་རི་ཡའི་སྲིད་འཛིན་དང་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གཉིས་མཇལ་འཕྲད་ཀྱིས་ཆེས་མཐོའི་གྲོས་མོལ་གྱི་སྐབས་སུ། ལྷོ་བྱང་ཀོ་རི་ཡ་གཉིས་བར་གྱི་ལོ་ངོ་བཅུ་ཕྲག་མང་པོའི་རིང་གི་ཕྱོགས་འཛིན་འགལ་ཟླ་མེད་པར་བཏང་སྟེ། ཞི་བདེ་བསྐྲུན་པར་ཆིངས་ཡིག་འཇོག་པའི་སྟ་གོན་བྱེད་བཞིན་ཡོད་པ། ཁ་སང་གཟའ་ལྷག་པའི་ཉིན་ལ་ལྷོ་ཀོ་རི་ཡའི་ཕྱོགས་ནས་གསལ་བསྒྲགས་བྱས་ཡོད། གཞན་ལྷོ་ཀོ་རི་ཡའི་སྲིད་འཛིན་གྱིས་ཀྱང་གལ་ཏེ་བྱང་ཀོ་རི་ཡས་རྡུལ་ཕྲན་གོ་མཚོན་མེད་པར་གཏོང་རྒྱུ་ཁས་ལེན་གྱིས་ཞི་བདེ་བསྐྲུན་པའི་གྲོས་མཐུན་ཞིག་འཇོག་ཐུབ་པ་བྱུང་བ་ཡིན་ན། བྱང་ཀོ་རི་ཡ་གི་དཔལ་འབྱོར་ཡར་རྒྱས་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་མཐུན་རྐྱེན་སྦྱོར་སྲིད་པ་རེད་འདུག། ཡང་ལྷོ་བྱང་ཀོ་རི་ཡ་གཉིས་བར་དུ་གྲོས་མོལ་གྱི་ལམ་ཀ་ཡག་པོ་ཞིག་འགོ་འཛུགས་མ་ཐུབ་ཚེ། ཨ་མེ་རི་ཀ་དང་བྱང་ཀོ་རི་ཡ་གི་གྲོས་མོལ་ཡང་མི་རྣམས་ཀྱིས་རེ་བ་བྱེད་པ་ལྟར་ཡོང་མི་སྲིད་པས། ལྷོ་བྱང་གཉིས་བར་གྱི་གྲོས་མོལ་འདི་ཧ་ཅང་གལ་ཆེ་བའི་སྐོར་ནས་ཀྱང་འགྲེལ་བརྗོད་བྱས་ཡོད་འདུག། ཡང་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཨ་རིའི་གསང་བའི་ལས་ཁུངས་ཀྱི་འགོ་ཁྲིད་མེག་ཕོམ་པེའོ་བྱང་ཀོ་རི་ཡར་ཕེབས་ཏེ། གསང་བའི་ངང་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་ལ་མཇལ་འཕྲད་བྱས་ཟིན་པ་གི་སྐོར་གསལ་བསྒྲགས་བསྐྱངས་ཡོད་ལ། སྲིད་འཛིན་ཌོ་ནལ་ཁྲམ་གྱིས་མཇལ་འཕྲད་ལེགས་པོ་བྱུང་བ་དང་བཟང་ཕྱོགས་འབྲེལ་ལམ་ཞིག་གི་འགོ་བཙུགས་ཡོད་པ། ཞིབ་ཕྲའི་ལས་དོན་བྱེད་ཕྱོགས་ད་ལྟ་ནས་གྲ་སྒྲིག་བྱེད་བཞིན་ཡོད་པ། རྡུལ་ཕྲན་མེད་པར་གཏོང་བ་ནི་འཛམ་གླིང་ཧྲིལ་བོར་དགེ་མཚན་ཆེན་པོ་ཡོད་པ་ཞིག་ཁོ་ན་མ་ཡིན་པར། བྱང་ཀོ་རི་ཡ་ལ་ཡང་དགེ་མཚན་ཆེན་པོ་ཡོད་ཚུལ་སོགས། སྲིད་འཛིན་ཌོ་ནལ་ཁྲམ་གྱིས་རང་གི་ཊུའི་ཊར་དྲ་ཚིགས་ཀྱི་ངོས་སུ་གནས་ཚུལ་སྤེལ་ཡོད། གཞན་དེ་རིང་གཟའ་ཕུར་བུའི་ཉིན་ལ་བྱང་ཀོ་རི་ཡ་གི་གཞུང་འབྲེལ་བརྙན་འཕྲིན་གསར་ཁང་གིས་སང་ཉིན་གཟའ་པ་སངས་ཀྱི་ཉིན་ལ་བྱང་ཀོ་རི་ཡའི་ནང་དུ་བྱང་ཀོ་རི་ཡའི་དབུས་གཞུང་འབྲེལ་མི་སྣ་གི་ཚོགས་ཆེན་ཞིག་འཚོགས་བཞིན་པ་གསལ་བསྒྲགས་བྱས་འདུག། གཟའ་མིག་དམར་དང་གཟའ་ལྷག་པ་ཉི་མ་གཉིས་ཀྱི་རིང་ལ་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་ལགས་ཨ་མེ་རི་ཀར་ཕེབས་ཏེ་སྲིད་འཛིན་ཌོ་ནལ་ཁྲམ་དང་མཇལ་འཕྲད་གྲོས་མོལ་གནང་ཡོད་ལ། ཨ་མེ་རི་ཀ་དང་བྱང་ཀོ་རི་ཡ་གི་འགོ་ཁྲིད་རྣམས་མཇལ་འཕྲད་སྐབས། ཨ་མེ་རི་ཀས་ངེས་པར་དུ་བྱང་ཀོ་རི་ཡའི་རྡུལ་ཕྲན་ལྡན་པའི་མེ་ཤུགས་འཕུར་མདའ་ཚོད་ལྟ་མཚམས་འཇོག་དང་རྡུལ་ཕྲན་གོ་མཚོན་མཚམས་འཇོག་ཡོང་རྒྱུ་ལ་གནོན་ཤུགས་སྤྲོད་དགོས་པར་རེ་སྐུལ་ནན་མོ་བྱས་ཡོད་པ་དེ། ཐེངས་འདིར་ཉི་ཧོང་སྲིད་བློན་ཤིན་ཛོ་ཨ་བེ་ལགས་ཨ་མེ་རི་ཀ་ལ་ཆེད་དུ་ཕེབས་ཏེ་སྲིད་འཛིན་ཌོ་ནལ་ཁྲམ་དང་མཇལ་འཕྲད་ཀྱི་དམིགས་ཡུལ་གཙོ་བོ་ཡིན་པའི་རྣམ་པ་མཐོང་ཡོད། ད་ལྟ་ད་དུང་སྲིད་འཛིན་ཌོ་ནལ་ཁྲམ་དང་ཁིམ་ཇོང་ཨུན་གཉིས་ས་གནས་གང་ཞིག་ཏུ་དུས་ཚོད་ནམ་ཞིག་ལ་མཇལ་འཕྲད་བྱ་རྒྱུ་ཡིན་པ་སོགས་ཁ་གསལ་མེད་ཀྱང་། ཕལ་ཆེར་ཕྱི་ཟླ་5་པའི་ཟླ་མཇུག་དང་6་པའི་ནང་ཡིན་པ་ཚོད་དཔག་བྱེད་བཞིན་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་གཟའ་ཕུར་བུ་ནས་བཟུང་སྟེ་དམར་པོའི་སྲིད་དབང་ཅན་གྱི་ཀུ་པ་ཡུལ་གྲུའི་ནང་ལོ་60་ཙམ་གྱི་ཀ་སི་ཊོ་ཁྱིམ་ཚང་གི་སྲིད་དབང་མཇུག་སྒྲིལ་གྱི་ཡོད་པ་དེ། ད་ལྟའི་སྲིད་འཛིན་གཞོན་པ་མཆོག་སྲིད་འཛིན་གསར་པ་ལ་བསྐོ་གཞག་ཡོང་རྒྱུ་སོགས་ཀྱི་གསལ་བསྒྲགས་བྱེད་རྒྱུ་ཡིན་པ་སོགས་གནས་ཚུལ་ཐོན་པ་ཞིག་པ་སངས་དབྱངས་སྐྱིད་ནས་སྙན་སྒྲོན་ཞུ་གི་ཡིན། ད་ལྟའི་ཀུ་པའི་སྲིད་འཛིན་གཞོན་པ་ཡིན་པའི་སྐུ་ཞབས་མི་ཀ་ཌ་ཡ་སི་ཁ་ན་ད་རིང་ནས་བཟུང་སྟེ་དམར་ཤོག་ཡུལ་གྲུ་དེའི་སྲིད་འཛིན་ཆགས་ཀྱི་ཡོད་པ་དེ་ནི་ཡུལ་གྲུ་དེའི་ལོ་རྒྱུས་ཀྱི་ཐོག་ལ་ཀ་སི་ཊོ་ཁྱིམ་ཚང་གིས་སྲིད་དབང་བཟུང་བའི་ལོ་རྒྱུས་དེ་མཇུག་སྒྲིལ་གྱི་ཡོད་པ་དང་། ལོ་60འི་ནང་དུ་ཀ་སི་ཊོ་ཁྱིམ་ཚང་ནས་མ་ཡིན་པའི་སྲིད་དོན་པ་ཞིག་སྲིད་དབང་གི་ཐོག་ལ་སླེབས་པ་ཡུལ་དེའི་ལོ་རྒྱུས་ཀྱི་ནང་ལ་ཐེངས་དང་པོ་དེ་ཆགས་ཡོད་པ་རེད། དེ་རིང་ནས་བཟུང་ཀུ་པ་ཡུལ་གྲུའི་སྲིད་འཛིན་གྱི་ཐུགས་འགན་བཞེས་མཁན་སྐུ་ཞབས་མི་ཀ་ཌི་ཡ་སི་ཁ་ན་མཆོག་ནི་དགུང་ལོ་57་ཡིན་པ་དང་། ལོ་མང་གི་རིང་ཀུ་པའི་ད་ལྟའི་སྲིད་འཛིན་ར་ཨུ་ཁ་སི་ཊོ་གི་ཕྱག་གཡས་པ་ལྟ་བུའི་ཕྱག་རོགས་ཤིག་ཡིན་པ་དང་། རའོ་ཁཱ་སི་ཏྲོ་ནས་ལོ་5་ཅན་གྱི་སྲིད་འཛིན་ལས་དུས་གཉིས་འཛིན་པའི་རྗེས་སུ་ད་ཆ་བགྲེས་ཡོལ་ཞུ་གི་ཡོད་པའི་སྐབས་དེ་ཡུལ་དེའི་འགྲོ་ལུགས་ལྟར་དམར་ཤོག་གཞུང་འཛིན་ལྷན་ཁང་གི་འཐུས་མི་ཚོས་ཉིན་གཉིས་ཀྱི་རིང་ད་ལྟའི་སྲིད་འཛིན་རའོ་ཁཱ་སི་ཏྲོ་གི་རྗེས་འཛིན་པ་ཞིག་བསྐོ་གཞག་བྱེད་རྒྱུའི་དོན་དང་འོས་བསྡུའི་བརྒྱུད་རིམ་སོགས་ཀྱི་ཐོག་ལ་གྲོས་གླེང་བྱས་པའི་རྗེས་སུ། ཀུ་པའི་རྒྱལ་ཡོངས་གཞུང་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་གྷི་ཟི་ལ་ཌོ་ཨེས་ཝ་ཛར་ཆུ་གིས་རྒྱལ་ཁབ་འཛིན་སྐྱོང་ལྷན་ཁང་གི་ངོས་ནས་ཚོགས་མི་ཡོངས་ཀྱིས་སྐུ་ཞབས་མི་ཁ་ཌི་ཡ་ཚི་ཁ་ན་སྲིད་འཛིན་གྱི་འོས་མི་ལ་ངོས་ལེན་ཞུས་པ་ཡིན་ཞེས་གསལ་བསྒྲགས་བྱས་པ་དང་སྦྲགས་ཏེ། སྐུ་ཞབས་མི་ཁ་ཌི་ཡ་སི་ཁ་ན་ནི་ཡུལ་དེའི་སྲིད་འཛིན་གྱི་འོས་མི་གཅིག་པུ་དེ་ཆགས་པ་སོགས་ཀྱི་གནས་སྟངས་ཤིག་ཏུ་གྱུར་ཡོད་པ་རེད། རྒྱུན་སྲོལ་ལྟར་ན་ཀིའུ་པའི་གཞུང་འཛིན་ལྷན་ཁང་གིས་གྲོས་མོལ་བྱས་པའི་ཉིན་དེ་རང་ལ་སྲིད་འཛིན་གྱི་འོས་མི་གསལ་བསྒྲགས་བྱེད་སྲོལ་ཡོད་པ་ཞིག་ཡིན་ན་ཡང་། ད་རེས་རྒྱུན་སྲོལ་དང་མི་འདྲ་བར་ཉིན་གཅིག་གི་རྗེས་སུ་གསལ་བསྒྲགས་བྱས་པ་སོགས་ཀྱི་གནས་ཚུལ་ཞིག་བྱུང་ཡོད་པ་རེད། ཀུ་པ་ཡུལ་གྲུ་དེ་ནི་1959་ལོར་ཕེ་ཏྲ་ཁཱ་སི་ཏྲོ་གིས་འགོ་ཁྲིད་པའི་དམར་ཤོག་གསར་བརྗེ་ལངས་ཏེ་ཡུལ་དེ་དམར་ཤོག་གི་རྒྱལ་ཁབ་སྤྱི་ཚོགས་རིང་ལུགས་ཀྱི་ལམ་སྲོལ་ལྡན་པ་ཞིག་ཏུ་གྱུར་ཡོད་པ་དང་། འདས་པའི་ལོ་60་ཙམ་གྱི་རིང་དུ་གཅེན་གཅུང་གཉིས་ཀྱིས་གཙོ་བོ་བྱས་པའི་གཞུང་འཛིན་སྲིད་དབང་གི་འོག་ལ་ཀིའུ་པའི་ཡུལ་གྲུའི་ནང་དཔལ་འབྱོར་གྱི་ཡར་རྒྱས་སོགས་ཀྱི་ཐོག་ལ་རྗེས་ལུས་ཀྱི་རྣམ་པ་ཞིག་ཏུ་གྱུར་ཡོད་པ་མ་ཟད། དེ་སྔ་ཨ་མི་རི་ཀའི་ཁྱིམ་མཚེས་རྒྱལ་ཁབ་ཨ་མི་རི་ཀ་དང་འདྲ་མཚུངས་ཀྱི་དཔལ་འབྱོར་གྱི་གནས་སྟངས་ཡག་པོ་ཡོད་པའི་རྒྱལ་ཁབ་དེ་བཞིན་དམར་ཤོག་ཟུར་དུ་བསྐྱངས་པའི་རྒྱལ་ཁབ་དཔལ་འབྱོར་གྱི་རྣམ་པ་རྗེས་ལུས་ཅན་གྱི་རྒྱལ་ཁབ་ཞིག་ཏུ་གྱུར་ཡོད་པ་མ་ཟད། ཨ་མི་རི་ཀ་དང་འབྲེལ་ལམ་སོགས་ཀྱི་ཐོག་ལ་དོ་ཕོག་ཆེན་པོ་བྱུང་སྟེ། སྐབས་གཅིག་གི་རིང་ཨ་མི་རི་ཀ་དང་འབྲེལ་བ་རྩ་སྟོངས་ཕྱིན་པའི་གནས་སྟངས་ཤིག་ཀྱང་ཆགས་ཡོད་པ་རེད། ལོ་ན་86་ལ་སོན་པའི་རའོ་ཁཱ་སི་ཏྲོ་སྲིད་འཛིན་གྱི་ལས་ཡུན་ནས་བགྲེས་ཡོལ་ཞུ་གི་ཡོད་པའི་རྗེས་སུ་གོ་གནས་ལ་བསྐྱར་དུ་སོན་པའི་སྐུ་ཞབས་མི་ཁ་ཌི་ཡ་སི་ཁ་ན་མཆོག་ནི་དཔལ་འབྱོར་གྱི་གནས་སྟངས་སོགས་ཀྱི་ཐོག་ལ་གུ་ཡངས་ཀྱི་བསམ་པ་འཛིན་མཁན་ཞིག་ཡིན་པའི་སྐོར་ལ་ངོས་འཛིན་བྱེད་ཀྱི་ཡོད་པ་མ་ཟད། ཁོང་ནི་དམར་ཤོག་ཚོགས་པ་དེའི་ནང་གི་མི་རབས་གསར་རྙིང་གི་དཀའ་རྙོག་དེའི་འོག་ལ་མི་རབས་གསར་པའི་སྲིད་དོན་པ་ཞིག་ཡིན་པ་ཡོངས་གྲགས་ཀྱི་ཐོག་ནས་ངོས་འཛིན་ཀྱང་བྱེད་ཀྱི་ཡོད་པ་དང་། ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་མཆོག་ནས་ཁྱུ་པའི་ཡུལ་གྲུ་དང་འབྲེལ་ལམ་བཟང་ཕྱོགས་སུ་བཏང་པའི་རྗེས་སུ། ཁྱུ་པ་ཡུལ་གྲུ་དེ་བཞིན་འདས་པའི་ལོ་60འི་ནང་དུ་དཔལ་འབྱོར་རྗེས་ལུས་ཀྱི་རྣམ་པ་དེ་ལ་ཧ་ལམ་ཡར་རྒྱས་ཀྱི་རྣམ་པ་ཕྲན་བུ་ཞིག་ཐོན་ཐུབ་པ་ཞིག་བྱུང་ཡོད་པ་མ་ཟད། ཁྱུ་པ་སྒོ་འབྱེད་བྱས་པའི་རྗེས་སུ་ཁྱུ་པའི་ཡུལ་མི་མང་པོ་ཞིག་ཨ་མི་རི་ཀ་ནས་ཁྱུ་པའི་ནང་དུ་འགྲོ་སྐྱོད་བྱས་པ་སོགས་ཀྱི་གནས་སྟངས་ཡང་བྱུང་ཡོད་པ་རེད། ཡིན་ན་ཡང་ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཁྱུ་པའི་ཡུལ་གྲུ་དང་འབྲེལ་ལམ་དེ་སྔར་ལྟར་མཁྲེགས་འཛིན་ཅན་གྱི་རྣམ་པ་ཞིག་ཏུ་གྱུར་ཡོད་པས། ཨ་མི་རི་ཀ་དང་འབྲེལ་ལམ་ཡང་ཉེ་དུས་ཇེ་ཞན་དུ་གྱུར་ཡོད་པ་སོགས་ཀྱི་རྣམ་པ་ཞིག་ཐོན་ཡོད་པ་རེད། སྲིད་དོན་དབྱེ་ཞིབ་པ་མང་པོ་ཞིག་གིས་ད་ཆ་ཁྱུ་པའི་ཡུལ་གྲུ་ལ་སྲིད་འཛིན་གསར་པ་ཞིག་དང་མི་རབས་གསར་པའི་སྲིད་འཛིན་ཞིག་བྱུང་པ་དེས་ཁྱུ་པའི་ཡུལ་གྲུ་དེ་བཞིན་མུ་མཐུད་དེ་སྤྱི་ཚོགས་རིང་ལུགས་ཀྱི་དམར་ཤོག་གི་ལམ་ལུགས་སུ་བསྐྱོད་ཀྱི་ཡོད་ན་ཡང་། སྒོ་དབྱེ་བྱས་པའི་རྒྱལ་ཁབ་ཞིག་ཏུ་འགྱུར་རྒྱུའི་རེ་བ་བྱེད་ཀྱི་ཡོད་པ་མ་ཟད། ཕྱི་ཕྱོགས་སུ་ཡོད་པའི་ཁྱུ་པའི་གཞུང་ལ་ངོ་རྒོལ་ཅན་གྱི་མི་སྣ་མང་པོ་ཞིག་གིས་ཀྱང་ཁྱུ་པའི་སྲིད་འཛིན་གསར་པ་དེ་ལ་མ་འོངས་པར་བསྒྱུར་བཅོས་ཁག་ཅིག་བྱེད་རྒྱུ་སོགས་ཀྱི་རེ་འདུན་དང་སྦྲགས་ཏེ་རེ་བ་བཟང་པོ་ཞིག་བྱེད་ཀྱི་ཡོད་པའི་རྣམ་པ་ཐོན་གྱི་ཡོད་པ་རེད། དེ་རིང་ནས་བཟུང་སྟེ་ཁྱུ་པའི་སྲིད་འཛིན་གསར་པ་ཏུ་གྱུར་མཁན་སྐུ་ཞབས་མི་ཀལ་ཌི་ཡ་སི་ཁེ་ན་མཆོག་ནི་དགུང་ལོ་57་ཡིན་པ་དང་། ཁོང་གིས་ད་བར་དུ་ཁྱུ་པའི་རའུ་ཁ་སི་ཏྲོ་སྲིད་འཛིན་གྱི་འོག་ཏུ་ཕྱག་ལས་མང་པོ་ཞིག་གནང་ཡོད་པའི་རྣམ་པ་དེས་ཕྱི་ཕྱོགས་ཀྱི་མི་སྣ་མང་པོ་ཞིག་གིས་རེ་བ་བཟང་པོ་ཞིག་ཀྱང་བཅོལ་གྱི་ཡོད་པ་སོགས་དབྱེ་ཞིབ་པས་དོ་སྣང་ཡོང་གི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་ཡིན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཉེ་ཆར་ནས་བཟུང་སྟེ་ཕྱི་ཕྱོགས་ལ་སྒོ་དབྱེ་བྱེད་རྒྱུ་ཤུགས་ཆེ་རུ་གཏོང་རྒྱུའི་གཏམ་བཤད་ཐེངས་ཁ་ཤས་བྱེད་རྒྱུའི་རྒྱུ་མཚན་དང་བཅས་པ་རྒྱ་ནག་གི་ཉམས་ཞིབ་པས་དབྱེ་ཞིབ་བྱེད་ཀྱི་ཡོད་པའི་གནས་ཚུལ་ཞིག་དཀོན་མཆོག་དོན་གྲུབ་ལགས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཉེ་ཆར་ནས་རྒྱ་ནག་གི་ཕྱི་ཕྱོགས་ལ་སྒོ་འབྱེད་བྱ་རྒྱུ་སྔར་ལས་གུ་ཡངས་དང་རྒྱ་ཆེ་རུ་གཏོང་རྒྱུའི་གཏམ་བཤད་ཐེངས་ཁ་ཤས་བྱས་ཡོད་པའི་ཐད་ནས། འཇར་མན་རླུང་འཕྲིན་ཁང་གིས་རྒྱ་ནག་གི་ཆབ་སྲིད་དཔལ་འབྱོར་རིག་པའི་མཁས་པ་ཧུའུ་ཤིན་ཏི་ལ་བཅར་འདྲི་བྱས་ཡོད་ཅིང་། ཁོང་གིས་བརྗོད་ན། དེང་སྐབས་ཞི་ཅིན་ཕིང་གིས་ཡང་དང་བསྐྱར་དུ་ཕྱི་ཕྱོགས་སྒོ་འབྱེད་ཀྱི་སྐོར་ནས་གླེང་སློང་བྱེད་བཞིན་པའི་རྒྱུ་མཚན་གཅིག་ནི། རྒྱ་ནག་གི་ཆབ་སྲིད་པ་དང་ཉམས་ཞིབ་པའི་གྲས་སུ་ཕྱི་ཕྱོགས་ལ་སྒོ་འབྱེད་རྒྱུའི་ཐད་ནས་ལྟ་ཚུལ་འདྲ་མིན་ཡོང་གི་ཡོད་ཅིང་། རྒྱ་ནག་གི་དཔལ་འབྱོར་དེ་སྔོན་གྱི་འཆར་གཞིའི་དཔལ་འབྱོར་གྱི་ལམ་ལུགས་སུ་འགྲོ་དགོས་པར་བརྗོད་མཁན་དང་། ཐ་ན་སྒེར་ལ་དབང་བའི་དཔལ་འབྱོར་གྱི་ལམ་ལུགས་མེད་པར་བཟོ་དགོས་པའི་བསམ་ཚུལ་འདོན་མཁན་ཡང་བྱུང་གི་ཡོད་ཅིང་། ཡང་མི་ཁ་ཤས་ཀྱིས་བཅོས་སྒྱུར་ལ་ཁ་གཡར་ནས་དོན་དངོས་ཀྱི་ཐོག་དེང་གི་ཁྲོམ་རའི་དཔལ་འབྱོར་གྱི་འགྲོ་སྟངས་དང་མི་མཐུན་ཞིང་། དམངས་གཙོ་དང་ཁྲིམས་སྐྱོང་གི་ལུགས་སྲོལ་དང་ཡང་མི་མཐུན་པའི་ལས་ཀ་བྱེད་ཀྱི་ཡོད་པའི་སྐབས་ཤིག་ཏུ་གྱུར་ཡོད་པས་ཡིན་པ་དང་། ད་ལྟ་ཞི་ཅིན་ཕིན་གྱི་དབང་ཤུགས་ཆེན་པོ་ཆགས་ཡོད་པའི་སྐབས་འདིར་ཕྱི་ཕྱོགས་སྒོ་འབྱེད་དང་ཁྲིམས་སྐྱོང་དམངས་གཙོ་ལྡན་པའི་ལམ་ཁ་ཞིག་ལ་འགྲོ་ཐུབ་ན། རྒྱ་ནག་དེ་སྟོབས་འབྱོར་མངའ་ཐང་ལྡན་པའི་ངང་ཡུན་རིང་གནས་ཐུབ་པ་དང་། གལ་སྲིད་སྔོན་གྱི་གོང་མའི་ལམ་ལུགས་ཀྱི་དབང་སྒྱུར་གྱི་ལམ་ཁ་ཞིག་ལ་ཕྱིན་ཚེ། རྒྱ་ནག་གི་ཆབ་སྲིད་ལམ་ལུགས་འདིར་འཆི་ལམ་མ་གཏོགས་མེད་པར་བརྗོད་འདུག། ཡང་ཁོང་གིས་རྒྱ་ནག་དེ་ཁྲིམས་སྐྱོང་དམངས་གཙོ་ལྡན་པའི་ལམ་ཁ་ཞིག་ལ་འགྲོ་ཐུབ་མིན་གྱི་སྐོར་ནས། ད་སྔ་རྒྱ་ནག་གིས་དཔལ་འབྱོར་ཡར་རྒྱས་གཏོང་རྒྱུ་གཅིག་པུ་སྟེང་ནས་འཆར་གཞི་སྣ་ཚོགས་འཐེན་བཞིན་པ་མ་གཏོགས། ཁྲིམས་སྐྱོང་དང་དམངས་གཙོའི་ལམ་ཁ་ཞིག་ཏུ་འགྲོ་བར་འཆར་གཞི་གལ་ཆེན་ཅི་ཡང་བཏང་མི་འདུག། ངས་བསམ་ན་འགྱུར་བ་ཆུང་ཆུང་རེ་ངེས་པར་དུ་གཏོང་དགོས་ཀྱི་འདུག། དཔེར་ན། སྐབས་18པའི་ཚང་འཛོམས་གྲོས་ཚོགས་ཐེངས་བཞི་པའི་སྟེང་དུ་ས་གནས་ཀྱི་མཚམས་ལས་བརྒལ་བའི་རང་རྐྱ་ཐུབ་པའི་ཁྲིམས་ཁང་གསར་འཛུགས་བྱས་ཡོད་པ་ལྟ་བུས་མཚོན། ཆུང་ས་ནས་འགོ་བཙུགས་ཏེ་རིམ་བཞིན་ཡར་རྒྱས་གཏོང་རྒྱུ་གལ་ཆེ་ཞིང་། རྒྱ་ནག་འདི་ཁྲིམས་སྐྱོང་གི་ལམ་ཁ་ཞིག་ལ་ཕྱིན་ན། གཞི་ནས་མི་དམངས་ཀྱི་ཁེ་ཕན་ལ་སྲུང་སྐྱོབ་ཐོབ་ཐུབ། རྒྱ་ནག་ལ་མཚོན་ན་ཡང་མ་འོངས་པར་རིམ་བཞིན་ཁྲིམས་སྐྱོང་དང་དམངས་གཙོའི་ལམ་ཁར་འགྲོ་དགོས་པ་ནི་ལྡོག་ཏུ་མེད་པའི་ལམ་ཁ་ཞིག་རེད་ཅེས་དང་། ད་ལྟ་ཡིན་ན་ཨ་རི་དང་ཡོ་རོབ། ཉི་ཧོང་སོགས་ཀྱི་ངོས་ནས་རྒྱ་ནག་ཟུར་ལ་ཕུད་ཐབས་བྱེད་ཀྱི་ཡོད་པའི་དུས་སྐབས་ཤིག་ལ་འཁེལ་གྱི་ཡོད་པ་དང་། དེ་ཡང་གཅིག་ནས་རྒྱ་ནག་དང་རྒྱལ་ཁབ་འདི་དག་གི་བར་གྱི་ཆབ་སྲིད་ཀྱི་རིན་ཐང་ལྟ་ཚུལ་མི་འདྲ་བ་དང་། གཉིས་ནས་རྒྱ་ནག་གིས་འཛམ་གླིང་ཚོང་དོན་སྒྲིག་འཛུགས་ཀྱི་ཁྲིམས་སྲོལ་མང་པོ་ཞིག་བརྩི་སྲུང་བྱེད་ཀྱི་མེད་པ་དེ་གནད་དོན་ཞིག་ཡིན་པ་མ་ཟད། རྒྱ་ནག་ལ་མཚོན་ན་ཕྱིའི་རྒྱལ་ཁབ་ལ་ཁ་ཕྱོགས་པའི་ཁེ་ལས་མང་པོ་ཞིག་གཞུང་གཉེར་ཁེ་ལས་ཡིན་པ་ཡང་རྒྱ་ནག་རང་ངོས་ཀྱིས་ཕྱིའི་རྒྱལ་ཁབ་དང་ཚོང་འབྲེལ་འཛུགས་རྒྱུའི་འགོག་རྐྱེན་ཆེན་པོ་ཞིག་རེད། རྒྱ་ནག་གིས་འཛམ་གླིང་ཚོང་དོན་སྒྲིག་འཛུགས་ཀྱི་ཁྲིམས་སྒྲིག་སྲོལ་ཁག་བརྩིས་ནས་གློག་བརྙན་སོགས་ཕྱིའི་རིག་གནས་ཐོན་རྫས་མང་པོ་ཞིག་ནང་འདྲེན་བྱ་རྒྱུ་ཡང་ཧ་ཅང་གལ་ཆེ་ཞིང་། དེ་མ་གཏོགས་དཔལ་འབྱོར་གྱི་ངོས་ནས་ཕྱི་ཕྱོགས་ལ་སྒོ་ཕྱེ་ནས་ཡར་རྒྱས་བཏང་བ་ཡིན་ན་ཡང་། ཆབ་སྲིད་དང་ཁྲིམས་སྐྱོང་། དྲ་རྒྱ་སོགས་རིག་གནས་ཀྱི་ཁྱབ་ཁོངས་ནས་བཅོས་སྒྱུར་བཏང་མ་ཐུབ་པར་རྒྱུན་རིང་པོ་འགོར་ན། དཔལ་འབྱོར་ཡར་རྒྱས་དང་ཆབ་སྲིད་དང་རིག་གནས་སོགས་ཀྱི་ཡར་རྒྱས་དོ་སྙོམས་མ་ཡོང་ཚེ། དཔལ་འབྱོར་གྱི་འཕེལ་རྒྱས་ཀྱང་རྒྱུན་མཐུད་བྱ་མི་ཐུབ་པ་ཞིག་ཡིན་པར་བརྗོད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨ་རིའི་རླུང་འཕྲིན་ཁང་VOAགི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་ཡིན། ད་ལྟའི་མཚམས་འདིར་རྣམ་རྒྱལ་ཤཱསྟྲི་ལགས་ནས་ཨེ་ཤ་ཡ་མངའ་ཁུལ་གྱི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་རེད། རྒྱ་གར་གྱི་ས་ཁུལ་གང་སར་དངུལ་ཁང་ནས་དངུལ་ལོར་མེད་པའི་དཀའ་ངལ་འཕྲད་པ་བཞིན། དེར་དབུས་གཞུང་གིས་དཀའ་ངལ་སེལ་ཐབས་ལ་ཐབས་ཤེས་གནང་རྒྱུར་ལམ་སེང་འབད་བརྩོན་གནང་འདུག་པ་དང་། བདུན་ཕྲག་འདིར་རྒྱ་གར་མངའ་སྡེ་ཆེ་ཁག་མང་པོའི་ནང་དངུལ་ཁང་གི་རང་འགུལ་དངུལ་འདོན་སའི་འཕྲུལ་འཁོར་ནང་དངུལ་ལོར་རྫོགས་ནས། རང་འགུལ་དངུལ་ལེན་སའི་འཕྲུལ་འཁོར་གྱི་སྟེང་དངུལ་ལོར་རྫོགས་སོང་ཞེས་ཡིག་ཆེན་བྲིས་ནས་མི་ཚོར་དངུལ་ལོར་ཐོབ་རྒྱུ་མེད་པའི་གནས་ཚུལ་ཐོན་ཡོད་པ་རེད། རྒྱ་གར་གྱི་དངུལ་ཁང་གིས་བརྗོད་དོན་ལ། དངུལ་ལོར་པར་སྐྲུན་བྱ་རྒྱུ་མང་དྲགས་པ་དང་དཀའ་ངལ་ཆེ་ཤོས་བྱུང་བའི་ས་ཁུལ་ཁག་གི་ནང་དངུལ་ལོར་མཁོ་སྤྲོད་མང་དྲགས་པ་སོགས་ཀྱིས་དངུལ་ལོར་མ་འདང་བའི་དཀའ་ངལ་དེ་བྱུང་བ་དང་། རྒྱ་གར་ནང་ལོ་འཁོར་སྔོན་རྩིས་ཀྱི་ལོ་འགོ་དེ་སྤྱི་ཟླ་4པའི་ཚེས་1ནས་འགོ་འཛུགས་བྱེད་ཀྱི་ཡོད་པར་བརྟེན། མི་མང་ཚོས་དངུལ་ལོར་བཏོན་དྲགས་པའི་རྐྱེན་གྱིས་རང་འགུལ་དངུལ་འདོན་སའི་འཕྲུལ་འཁོར་ནང་དངུལ་ལོར་མེད་པར་གྱུར་བའི་རྐྱེན་གྱིས་དཀའ་ངལ་དེ་བྱུང་བ་རེད་ཅེས་འགྲེལ་བརྗོད་བྱས་བཞག། འོན་ཀྱང་དངུལ་ལོར་མེད་པའི་དཀའ་ངལ་དེ་བྱུང་ནས་ཉིན་གཅིག་སོང་བའི་ནང་། དེའི་རྒྱུ་མཚན་གང་ཡིན་དང་དཀའ་ངལ་དེ་སེལ་ཐབས་སྐོར་ལ་གསལ་བཤད་གང་ཡང་གནང་ཐུབ་མེད་པ་དང་། རྒྱ་གར་དཔལ་འབྱོར་བློན་ཆེན་ཨ་རུན་ཇཱེ་ཏི་ལིས་ས་གནས་འགའ་ཞིག་ནང་རྒྱུན་ལྡན་དང་མི་འདྲ་བར་གློ་བུར་དུ་དངུལ་ལོར་ཕོན་ཆེ་བཏོན་མཁན་བྱུང་ཡོད་པར་བརྟེན་དཀའ་ངལ་དེ་བྱུང་བ་རེད་ཅེས་འགྲེལ་བརྗོད་གནང་འདུག། ཡང་ཁོང་གིས་གཏམ་བཤད་ཕྱིར་བསྒྲགས་གནང་འདུག་པ་དེའི་ནང་། དངུལ་ཁང་ཚོར་དངུལ་ལོར་འདང་ངེས་དང་ཚད་གཞི་ལས་བརྒལ་བའི་དངུལ་ལོར་ཡོད་རེད་ཅེས་འགྲེལ་བརྗོད་བྱས་བཞག། དཔལ་འབྱོར་གནད་དོན་ལས་ཁུངས་ཀྱི་མཐོ་རིམ་ལས་བྱེད་ཨེས་སི་གྷ་རག་གིས་བརྗོད་དོན་ལ། གནས་ཚུལ་དེ་སེམས་ཁྲལ་བྱེད་དགོས་པའི་གནད་དོན་གང་ཡང་མིན་ཅིང་། དངུལ་ཁང་གི་འགྲོ་ལུགས་ཡོངས་སུ་དངུལ་ཁང་ཉེན་ཁ་ནས་བྲལ་ཡོད་རེད་ཅེས་འགྲེལ་བརྗོད་བྱས་བཞག། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གྱིས་རེས་གཟའ་ཕུར་བུའི་ཉིན་གསུངས་དོན་ལ། བྱང་ཀོ་རི་ཡ་དང་གྲོས་མོལ་གྲུབ་འབྲས་ལྡན་པ་ཡོང་མིན་གྱི་དེ་བདུན་ཕྲག་རྗེས་མ་ཁོང་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་ཐུག་འཕྲད་བྱེད་འཆར་ཡོད་པ་དེ་ཙམ་མ་ཡིན་པར། ཀིམ་ཇོང་ཨུན་དང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཉིས་ཐུག་འཕྲད་གནང་རྒྱུ་དེ་ལ་ཡང་རག་ལུས་རྒྱུ་རེད་ཅེས་གསུངས་འདུག། ཁོང་གིས་གསུངས་དོན་ལ། ཀོ་རི་ཡའི་ཕྱེད་གླིང་ནང་རྡུལ་ཕྲན་གོ་མཚོན་མེད་པ་བཟོས་ནས་ཞི་བདེའི་གྲོས་མོལ་ཡོང་རྒྱུ་དང་བྱང་ཀོ་རི་ཡར་རྒྱལ་སྤྱིའི་སྐྱོབ་གསོའི་རོགས་རམ་ཡོང་རྒྱུ་བཅས་ལ་རེ་བ་ཟབ་པོ་མཐོང་གི་འདུག་ཅེས་འགྲེལ་བརྗོད་གནང་འདུག་པ་དང་། རེས་གཟའ་ལྷག་པའི་ཉིན་ཨ་རིའི་སྲིད་འཛིན་ཀྲམ་གྱིས་བྱང་ཀོ་རི་ཡ་དང་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུར་རེ་བ་བཟང་པོ་ཡོད་སྐོར་གསུངས་རྗེས། ལྷོ་ཀོ་རི་ཡའི་སྲིད་འཛིན་གྱིས་གོང་ཞུས་འགྲེལ་བརྗོད་དེ་གནང་བ་ཞིག་ཡིན་པ་རེད། ཨ་རིའི་སྲིད་འཛིན་ཀྲམ་གྱིས་གསུངས་དོན་ལ། དབུས་གསང་བའི་ལས་ཁུངས་འགན་འཛིན་ལས་ཐོག་པ་མའིག་ཕོམ་པེས་བྱང་ཀོ་རི་ཡའི་འགོ་ཁྲིད་དང་གསང་བའི་ཐུག་འཕྲད་བྱས་པ་དེར་ཕན་ཚུན་འབྲེལ་གཏུག་ཡག་པོ་བྱུང་འདུག་པ་དང་། ཧྥ་ལོ་རི་ཌ་མངའ་སྡེའི་ནང་གསར་འགོད་པ་ཚོར་སྲིད་འཛིན་ཀྲམ་གྱིས་གསུངས་དོན་ལ། དབུས་གསང་བའི་ལས་ཁུངས་འགན་འཛིན་གྱིས་བྱང་ཀོ་རི་ཡ་ནས་ཐོན་ཟིན་ཡོད་ཙང་དང་། ཁོང་ཀིམ་ཡོང་ཅུན་དང་ཐུག་འཕྲད་དེ་ལེགས་པོ་བྱུང་འདུག་པ་དང་། ཁོང་ནི་གཞན་དང་མི་འདྲ་བའི་འབྲེལ་གཏུག་བྱ་རྒྱུར་ཧ་ཅང་མཁས་པོ་ཞིག་རེད་ཅེས་འགྲེལ་བརྗོད་བྱས་བཞག། སྲིད་འཛིན་ཀྲམ་གྱིས་མུ་མཐུད་གསུངས་དོན་ལ། བྱང་ཀོ་རི་ཡའི་གནད་དོན་ཐོག་དེའི་གོང་གྲོས་ཚོགས་བྱུང་བ་བཞིན། ཀོ་རི་ཡའི་རྡུལ་ཕྲན་གོ་མཚོན་མེད་པར་བཟོས་པ་དང་དེ་ཡང་ཡོངས་སུ་མེད་པར་བཟོས་པའི་ཁུངས་སྐྱེལ་ཕེབས་པ་བྱུང་བ་ཡིན་ན། ཀོ་རི་ཡར་མདུན་ལམ་བཟང་པོ་ཞིག་ཡོང་གི་རེད། ཀོ་རི་ཡའི་ཕྱེད་གླིང་ཞི་བ་དང་བདེ་སྐྱིད་ལྡན་པ་ཞིག་མཉམ་གནས་ཐུབ་རྒྱུར་ང་ཚོས་རེ་བ་བྱེད་ཀྱི་ཡོད་ཅེས་འགྲེལ་བརྗོད་བྱས་བཞག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཡང་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཞིག་ནས་བོད་ཀྱི་རང་ལུས་མེར་སྲེག་གི་གནད་དོན་གྱི་ཐོག་ལ་བསམ་ཚུལ་གསུངས་པའི་གནས་ཚུལ་ཞིག་ཡེ་ཤེས་རྡོ་རྗེ་ལགས་སྙན་སྒྲོན་ཞུ་གནང་གི་རེད། བར་ལམ་ཨ་མི་རི་ཀའི་ནང་རང་ལུས་མེར་སྲེག་གཏོང་མཁན་གྱི་ཁྲིམས་རྩོད་པ་དེ་ཡི་ཁ་ཆེམས་ཀྱི་ཡི་གེ་མཉམ་དུ་བོད་ནང་གི་རང་ལུས་མེར་སྲེག་གཏོང་མཁན་གྱི་པར་ལ་དཔེ་བཞག་ནས། ཁོང་གིས་ཀྱང་བོད་མི་དེ་རྣམས་དང་འདྲ་བར་གཞན་དོན་དུ་རང་ལུས་མེར་སྲེག་གཏོང་བ་ཞིག་ཡིན་པའི་ལན་བཞག་ཡོད་པ་རེད། ཨ་མི་རི་ཀའི་སྤྱི་དམངས་ཐོབ་ཐང་གི་ནང་གི་ཁྲིམས་རྩོད་པ་གྲགས་ཅན་ཌེ་བིད་བྷར་ཀར་གྱིས་བར་ལམ་གཟའ་སྤེན་པ་ཉིན་གྱི་ཞོགས་པ་སྔ་པོ་ལ་ནིའུ་ཡོག་ནང་རང་ལུས་མེར་སྲེག་བཏང་ཡོད་པ་དང་། ཁོང་གིས་ཁ་ཆེམས་ཡི་གེ་གཉིས་བཞག་པའི་གྲས་སུ། རང་ལུས་མེར་སྲེག་གཏོང་ས་ཡི་འཁྲིས་སུ་ཤེལ་སྒྲོམ་ཞིག་ནང་བཞག་པའི་ཡི་གེ་ནང་ལ། ཁོང་གིས་རྡོ་སྣུམ་བེད་སྤྱོད་བཏང་ནས་རང་ལུས་མེར་སྲེག་གཏོང་བ་འདི་ནི། འགྲོ་བ་མི་རྣམས་ཀྱིས་ས་གོ་ལ་ལ་ཅི་ཞིག་བྱེད་བཞིན་ཡོད་པ་དེ་མཚོན་པའི་ཆེད་དུ་ཡིན་པའི་འགྲེལ་བརྗོད་བྱས་ཡོད་པ་རེད། ཁོང་གིས་ཁ་ཆེམས་ཡི་གེ་འདྲ་བཤུས་འགའ་ཤས་ཤིག་ནིའུ་ཡོག་ཊའིམ་ཚགས་པར་སོགས་ཚོགས་པ་ཁག་ལ་བཏང་ཡོད་པ་རེད། ཡི་གེ་དེའི་ནང་། ང་ཚོའི་གོ་ལ་འདི་ཡི་འབག་བཙོག་གི་སྟེང་ནས། མཁའ་རླུང་དང་ས། ཆུ། གནམ་གཤིས་བཅས་འབག་བཙོག་བཟོས་སོང་། ད་ལྟ་ས་གོ་ལའི་སྟེང་གི་མི་མང་ཆེ་བ་འཕྲོད་བསྟེན་དང་མི་ལྡན་པའི་རྡོ་སྣུམ་དང་རྡོ་སོལ་གྱི་རླུང་རྔུབ་གཏོང་བྱེད་ཀྱི་ཡོད། དེའི་རྐྱེན་གྱིས་མི་མང་པོ་ཞིག་འཆི་མ་རན་གོང་ནས་འཆི་འགྲོ་གི་ཡོད། ང་ད་ལྟ་རྡོ་སྣུམ་བེད་སྤྱོད་བཏང་ནས་འཆི་མ་རན་གོང་ནས་འཆི་བ་འདི་ནི་དེ་ཡི་མཚོན་རྟགས་ཅིག་ཡིན་ཅེས་བྲིས་ཡོད་པ་ནིའུ་ཡོག་ཊའིམ་ཚགས་པར་སོགས་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་སྤེལ་འདུག། སྐུ་ཞབས་བྷར་ཀར་གྱིས་ཁོར་ཡུག་སྲུང་སྐྱོབ་ཚོགས་པ་ཁག་འགའ་ཤས་དང་མཉམ་དུ་ལས་ཀ་བྱེད་མྱོང་ཡོད་པ་དང་། Added Value Redwood Community Farm ཟེར་བ་རང་བྱུང་ཁམས་དང་དྭངས་མའི་ཟས་འདེབས་འཛུགས་བྱེད་མཁན་ནང་དང་བླངས་ཀྱི་ལས་ཀ་ཀྱང་བྱེད་མྱོང་ཡོད་པ་རེད། འོན་ཀྱང་ཁོང་གི་ལས་དོན་གཙོ་བོ་དེ་སྤྱི་དམངས་ཐོབ་ཐང་གི་ལས་དོན་དང་། ལྷག་པར་དུ་མཚན་མ་གཅིག་པ་མཉམ་དུ་སྡོད་མཁན་གྱི་སྤྱི་ཚོགས་ཀྱི་ཐོབ་ཐང་ཆེད་དུ་ལས་དོན་བྱས་ཡོད་པ་རེད། ཐེངས་འདིར་ཁོང་གིས་ཁ་ཆེམས་ཡི་གེ་གཅིག་ཡིག་ཤུབས་ཀྱི་ནང་བཞག་ཡོད་པ་དང་། དེའི་ནང་བོད་ནང་གི་རང་ལུས་མེར་སྲེག་གཏོང་མཁན་ལ་དཔེ་བཞག་ནས། རྒྱ་ནག་གི་བཙན་འཛུལ་ལ་ངོ་རྒོལ་བྱེད་མཁན་བོད་མི་རྣམས་ལྟར། རང་ལུས་མེར་སྲེག་གི་བྱ་བ་འདི་འུ་ཐུག་ནས་བྱ་ཐབས་གཞན་མེད་པའི་སྐབས་སུ་མི་བྱེད་རང་བྱེད་འཁེལ་གྱི་ཡོད་པའི་རྒྱུ་མཚན་བཀོད་ཡོད་པ་རེད། དེ་ཡང་ཁོང་གིས། འདི་ནི་གསར་པ་ཅིག་མ་རེད། མི་མང་པོ་ཡིས་སྔོན་ནས་ཁོང་ཚོའི་ཐོག་ལ་ཡོད་པའི་ཉེན་ཁ་རྣམས་སེལ་ཆེད་ཐབས་ལམ་གཞན་མེད་པར་མཐོང་དུས་བྱ་ཐབས་འདི་བདམས་ཀྱི་ཡོད་རེད་ཅེས་བརྗོད་བྲིས་ཡོད་པ་རེད། ཡང་ཁོང་གིས། འདིར་རེ་བ་གཅིག་ཡོད་པ་དེ་ནི། མི་ཚེ་གཅིག་བྲིས་ནས། དེ་ཡི་བྱ་བ་བྱེད་དགོས་པའི་ལས་དོན་ཐོག་ལ་དོ་སྣང་ཞིག་སླེབས་པ་བྱེད་ཐུབ་ཀྱི་རེད། དེའི་བརྒྱུད་ནས་ང་ཚོའི་སྡོད་གནས་དང་། ས་གོ་ལ་འདིའི་ཆེད་དུ་འབོད་སྒྲ་ཅིག་ཐོན་གྱི་རེད་ཅེས་བྲིས་ཡོད་པ་རེད། ཁོང་ནི་ལོ་60་ཐམ་པ་ཡིན་པ་དང་། ཁོང་གི་མི་ཚེའི་ནང་ལ་ཁྲིམས་རྩོད་པའི་བྱ་བ་བྱས་པའི་གྲས་ནས་སྐད་གྲགས་ཆེ་ཤོས་དེ་ནི། Brandon Teena ཟེར་བ། བུ་མོ་ཕོ་ལ་བསྒྱུར་བའི་བུ་ལོ་21་ཅན་ཞིག་གཞན་གྱིས་རོ་བརྒྱབ་སྟེ་བཙན་གཡེམ་བྱས་རྗེས་བསད་པའི་གྱོད་དོན་དེར་ལས་ཀ་བྱས་ནས་གྱོད་ཐོབ་ཡོད་པ་དེ་ཡིན་པ་རེད། གནས་ཚུལ་དེའི་སྐོར་ལ་རྗེས་སུ་བུ་ཡིན་ན་ངུ་གི་མ་རེད་ཟེར་བའི་གློག་བརྙན་སྐད་གྲགས་ཅན་ཞིག་ཀྱང་བཟོས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་ང་ཚོའི་གཞོན་སྐྱེས་དང་ཤེས་ཡོན་གྱི་ལས་རིམ་འདི་གསན་རོགས་གནང་། གཞོན་སྐྱེས་དང་ཤེས་ཡོན། གཞོན་སྐྱེས་དང་ཤེས་ཡོན། འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་VOA་ཡི་གཞོན་སྐྱེས་དང་ཤེས་ཡོན་ཅེས་པའི་ལེ་ཚན་འདི་ནི་རང་རིགས་བློ་གསར་གཞོན་སྐྱེས་རྣམས་ཀྱི་ཆེད་དུ་གཙོ་བོ་གཞོན་སྐྱེས་རྣམས་ཀྱི་ངོས་ནས་ཤེས་ཡོན་སློབ་གསོ་དང་། ཆབ་སྲིད། མང་གཙོ། འགྲོ་བ་མིའི་ཐོབ་ཐང་དང་གཞོན་སྐྱེས་ཀྱི་མི་ཚེའི་ལོ་རྒྱུས་སོགས། སྤྱི་ཚོགས་ཀྱི་གནད་དོན་གང་ཅིའི་ཐད་བགྲོ་གླེང་དང་བརྗེ་ལེན་བྱེད་རྒྱུར་དམིགས་བསལ་བསྐྲུན་པའི་ལེ་ཚན་དེ་ཡིན་པས། རྣམ་པ་ཚོས་ལེ་ཚན་འདིའི་ནང་ཞལ་པར་བརྒྱུད་དེ་མཉམ་ཞུགས་གནང་རོགས་གནང་ཞུ་བ་དང་ཆབས་ཅིག་ཏུ། ང་ཚོའི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་ད་ལྟ་པད་མ་བདེ་ཆེན་ལགས་ཀྱིས་འགོ་འཛུགས་ཞུ་གི་རེད། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་པད་མ་བདེ་ཆེན་ཡིན། ཁྱེད་རྣམ་པ་ཚོ་འདི་ག་ཨ་རིའི་རླུང་འཕྲིན་ཁང་VOA་ཡི་བོད་སྐད་སྡེ་ཚན་གྱི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་ཅེས་གཞོན་སྐྱེས་རང་ལ་དམིགས་ནས་རྒྱང་སྲིང་ཞུ་བའི་ལེ་ཚན་འདི་གསན་རྒྱུ་སྒུག་བཞུགས་པ་དེར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་རིང་ང་ཚོའི་གཞོན་སྐྱེས་དང་ཤེས་ཡོན་ལས་རིམ་འདིའི་བརྗོད་གཞི་དེ་བོད་ཀྱི་རིག་གཞུང་མ་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱེད་པའི་ནང་ལ་ཡ་ད་རྐང་བྲོ་གླུ་གཞས་ཀྱི་གནད་འགག་ཡོད་པ་དེའི་སྐོར་ཡིན། དེ་རིང་གི་བརྗོད་གཞི་འདིའི་ཐོག་བཀའ་མོལ་གནང་མཁན་དེང་སང་སུའུ་ཙེར་ལན་ནང་གནས་བཞུགས་བོད་ཀྱི་གཞས་པ་གྲགས་ཅན་གནས་ལུང་ཚེ་རིང་སྟོབས་ལྡན་ལགས་རེད། ཚེ་རིང་སྟོབས་ལྡན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ཐུགས་རྗེ་ཆེ་གནང་། སྟོབས་ལྡན་ལགས་ད་ང་རང་ཚོ་ད་བར་ཅིག་བོད་པའི་གཞས་དང་རོལ་དབྱངས་ཀྱི་ཞབས་བྲོ་མང་པོ་ཞེ་པོ་ཅིག་ ད་གྱོན་གནང་ཡོད་རེད། བསླབ་གནང་ཡོད་རེད། འཁྲབ་སྟོན་གནང་ཡོད་རེད། དེ་ཚོ་ཡ། བུད་མེད་ཚོ་དང་ཨ་ནི་དེང་སང་གཞོན་སྐྱེས་ཚོས་ཞེ་དྲག་དགའ་པོ་བྱེད་ཀྱི་ཡོད་རེད། བྱས་ཙང་ང་རང་ཚོས་ཀྱི་ད་ཅིག་གི་བོད་ཀྱི་རྐང་བྲོ་གླུ་གཞས་གཏོང་ཡག་དང་འཁྲབ་སྟོན་ལ་ཡ་གནད་འགག་ཞེ་པོ་ཅིག་བརྩིས་པ་མཐོང་གི་འདུག་དེའི་རྒྱུ་མཚན་འགའ་ཤས་གསུངས་གནང་དང་། ལགས་ལགས་སེ། ད་འདི་འདྲ་རེད། སྤྱིར་བཏང་ང་ཚོ་ད་ཡུ་རོབ་ནང་ལ་འདྲ་པོ་ཅིག་ཆ་བཞག་པ་ཡིན་ན་ད་ལོ་ཆུང་བ་ཆུང་བ་ཚོ་ལ་ཡ་རྐང་བྲོ་གླུ་གཞས་ཀྱི་ཐོག་ནས་འདི་འདྲ་སེ་སློབ་སྦྱོང་འདུག་ཕུལ་ཡས་འདི་སྤྱིར་བཏང་ཅིག་ཁག་པོ་ཞེ་པོ་ཅིག་རེད་ཤག་ད་ཡིན་ནའི་ཕ་མ་ཚོས་ཀྱི་ཅིག་ག་རེ་ཟེར་སོ་སོའི་རིག་གཞུང་ལ་ཡ་གཅེས་སྐྱོང་ཆེན་པོ་གནང་བྱས་ད་མཐའ་གཅིག་ཏུ་ཏིས་སྐུ་ངལ་བསྐྱོན་བྱས་ཨ་ནི་དེ་འདྲ་ཞབས་གཞས་འདུག་སློབ་སྟོན་གནང་དུས་ཙམ་པ་འགའ་ཤས་འགའ་ཤས་ལ་ཕན་ཐོགས་ཆེན་པོ་ཡོང་གི་འདུག་ཨ་ནི་བེད་སྤྱོད་ཆེན་པོ་ཡོང་གི་འདུག་ཨ་ནི་རིག་གཞུང་ཆ་ནས་ཡིན་ནའི་ད་ཏིས་ངོ་ཤེས་བྱས་ཡག་པོ་རེ་ཡོང་གི་འདུག་ཞུ་ཡ་ཡིན་ལགས། ལགས་ལགས་སོ། འགའ་ཤས་འགའ་ཤས་འགའ་ཤས་ལ་ཡང་ཏིས་ཁོ་ག་རེ་ཟེར་ད་ཅིག་སྐད་ཡིག་དང་འདི་གའི་ཆ་ནས་ཚིག་དང་དེ་ཚོ་ངོ་མ་འཕྲོད་བྱས་བྱས་ཨ་ནི་སློབ་སྟོན་གནང་དུས་ཙམ་པ་ཅིག་ཁག་པོ་ཞེ་པོ་ཆགས་ཡ་འདི་འདྲ་ཡོང་གི་འདུག་ལགས། ལགས་འོང་། ཏན་ཏན་ཡིན་གྱི་རེད། ད་དཔེ་དེ་སུའི་ཙར་ལན་ལ་ང་རང་ཚོ་ཕ་གིར་བཞུགས་ཀྱི་ཡོད་རེད། དེ་ཚོའི་ནང་ལ་ད་གཞོན་སྐྱེས་མི་རབས་གསར་པའི་ནང་ལ་ཨ་ལེ་བོད་སྐད་ཏག་ཏག་ཞིག་སྐྱོན་ཡ་ལ་སྐུ་ངལ་ཡོད་ཀྱི་རེད། ཨ་ནི་བོད་ཡིག་མ་ཤེས་པ་ཡིན་ན་ད་སྒྲ་གདངས་དེ་ཚོ་གསལ་པོ་མ་ཡོང་ཡ་དེ་འདྲའི་སྐུ་ངལ་འཕྲད་ཀྱི་ཡོད་རེད་བ། ལགས་རེད། ད་འདི་དངོས་གནས་རང་དཀའ་ངལ་ཆེ་ཤོས་དེ་རེད། ད་སྔོན་ལ་ཡ་བོད་སྐད་ཁོ་རང་ཧྲ་ཏག་ཏག་ཅིག་མེད་པ་བྱས། གཉིས་ནས་ད་བོད་ཡིག་ཀློག་མ་ཐུབ་འདི་དཀའ་ངལ་གཅིག་བྱས། ད་འདི་གཉིས་དཀའ་ངལ་ཆེ་ཤོས་རེད། ད་ཨ་ནི་ད་ཏོག་ཙམ་ད་ལས་སླ་བཟོ་རེ་བཏང་བ་ཡིན་ན་ད་ཅིག་ང་ཚོའི་བོད་སྐད་འདི་ད་ཅིག་འཇར་མན་ཚིག་ནང་འཇར་མན་སྐད་ནང་ལ་ཚུར་བྲིས་བྱས་ནས་སྒྲ་བྲིས་བྱས་འདུག་ལབ་བྱས་ཐབས་ཤེས་རེ་བོ་གཅིག་བྱེད་ཡས་ཡོད་རེད། ད་འདི་འདྲ་རེ་བྱས་བྱེད་ཀྱི་ཡོད་རེད། ད་འདི་གཅིག་རེད། ཡིན་ནའི་ད་སྔ་མ་ལས་ད་དེ་རིང་ཁ་སང་ཏོག་ཙམ་དྲག་རུ་ཕྱིན་ཤག་ད་སྤུ་གུ་ཚོ་ཡིན་ནའི་ཞབས་གཞས་འདི་ཚོ་ལ་ཡ་ཅིག་བྲོ་རུ་ཏོག་ཙམ་རྙེད་བྱས་ནི་འོང་ཡང་གཞས་ལ་དཔེ་དེ་ཚོ་ཏོག་ཙམ་ལས་སླ་རུ་ཕྱིན་པ་འདྲ་པོ་འདུག་ལགས། དོ་སྣང་ཡང་ཤུགས་ཆེ་རུ་ཕྱིན་པ་འདྲ་པོ་འདུག་ཡིན་དུས་ད་ང་རང་ཚོ་ལོ་མང་པོ་ཅིག་བོད་པའི་གཞོན་སྐྱེས་ཚོ་ལ་ཡ་གཞས་ཞབས་བྲོ་ཨ་ནི་རོལ་ཆ་དེ་ཚོ་བསླབ་གནང་ཡོད་རེད། ད་ལྟ་གསུངས་སོང་ཅིག་གི་ས་གནས་སོ་སོའི་དཀའ་ངལ་ལྷག་པར་དུ་ཡོ་རོབ་ལ་སོགས་པ་ད་ཕྱིའི་རྒྱལ་ཁབ་ཁག་ལ་གྱར་བསྡད་པའི་བོད་པ་ཚོས་བོད་སྐད་དང་ཨ་ནི་བོད་ཡིག་མ་ཤེས་པའི་རྐྱེན་གྱིས་ད་རྦད་དེ་འཇར་མན་སྐད་ལ་ཡིན་ནའི་རེད། ཨིན་སྐད་ནང་ལ་ཡིན་ནའི་རེད། ག་རེ་བྲིས་པ་ཡིན་ནའི་སྒྲ་དེ་གསལ་པོ་ཅིག་གི་བོད་སྐད་བོད་ཡིག་རང་ཀློག་པ་ནང་བཞིན་ཅིག་ད་ཁག་པོ་རེད་བ། ད་དེ་དངོས་གནས་རང་ཞུ་བར་ད་དཔེ་ཁག་པོ་རེད། བོད་ཡིག་ནང་བྲིས་པ་ནང་བཞིན་ཅིག་ཏག་ཏག་ཡོང་ཡས་དེ་ཞེ་དྲག་ཁག་པོ་རེད་ཤག་ལགས། ད་ཐབས་ཤེས་འདྲ་པོ་ཅིག་རེད། འདི་འདྲ་འུ་ཐུག་དུས་ཙམ་པ་ད་འདི་འདྲ་རུ་བྱས་ན་ཏིས་ད་ཤེས་ཀྱི་འདུག་བསམ་ས་རུ་འདི་འདྲ་ཡོང་གི་འདུག་བ་ལགས། ལགས། འདི་འདྲའི་ཐོག་ནས་གཞས་ཡག་པོ་བཏང་མཁན་འདྲ་མང་པོ་འདུག་བ། ཡིན་དུས་ད་ང་རང་ཚོས་འདི་འདྲའི་ལབ་བསྡད་དུས་བོད་པའི་གཞོན་སྐྱེས་དེ་ཚོས་གཅིག་ནས་གཅིག་གི་གཞས་སྦྱང་འདོད་ཡོད་པ་དང་གཞས་ལ་དབྱིངས་སླེབས་པ་དང་གཞས་ལ་དོན་གཉེར་བྱེད་ཀྱི་ཡོད་རེད། འདིའི་ཞོར་ལ་ཅིག་སྟབས་ལེགས་པ་དེ་ལ་ཡ་ཅིག་གི་བོད་སྐད་དང་བོད་ཡིག་སྦྱང་ཡ་ལ་ཡང་དམིགས་བསལ་དོ་སྣང་གསར་པ་དེ་འདྲ་སླེབས་འདུག་ད་འདི་འདྲས་རེད་ཤག་དཔེ་མཚོན་ལ་ཞུས་པ་ཡིན་ན། ད་དེ་རིང་ཁ་སང་བོད་གཞུང་ཟློས་གར་གྱི་སྤྱིར་བཏང་འཁྲབ་སྟོན་གནང་ཡས་འདི་གས་འདི་ཨ་ནི་ཞེ་དྲག་ཡག་པོ་ཡོད་རེད། ཡག་པོ་འདུག་ག་ད་ཡར་རྒྱས་ཞེ་པོ་ཕྱིན་བྱས། དེ་ཚོ་གཅིག་སྤུས་ཀ་དག་པོ་དང་འདི་འདྲ་བྱས་གཅིག་སྟོན་གནང་ཡོང་དུས་ཙམ་པ་དེང་དུས་གཞས་རེད། ཡང་ང་རང་ཚོའི་སྲོལ་རྒྱུན་གྱི་འཁྲབ་གཞས་རེད། འདི་ཚོ་ཚང་མ་ལོ་སྤུས་ཀ་དག་པོ་ཚད་ལོངས་པ་འདྲ་སྟོན་ཡོང་དུས་ཙམ་པ། ད་འདི་འདྲས་ཀྱི་ཆ་ནས་ཡང་གཞོན་པ་མང་པོ་ཅིག་ད་ཚིག་དང་འདི་ཚོ་མ་ཤེས་ནས་ཅིག་འཁྲབ་སྟོན་བྱས་དང་འདི་ཚོ་ལ་ཡ་ཅིག་དམིགས་བསལ་གྱི་ཐུགས་སྣང་ཆེན་པོ་ཡོང་བས་འདི་འདྲས་ཡོང་གི་འདུག་འདིའི་ཆ་ནས་ཡང་ཅིག་མང་པོ་ལ་ཡ་ད་ཅིག་སྦྱང་ཡས་ཀྱི་བློ་འདོད་ཡོད་པ་འདི་འདྲ་ཡོང་གི་འདུག་ད་འདི་ཡོད་པ་ཡིན་ན་ཡང་ཁོ་ལ་པ་ག་ཅིག་ཡང་འདི་འདྲ་བྱས་སློབ་སྦྱོང་ཁོ་རང་ཚོ་ལ་ཤུགས་ཆེན་པོ་ཅིག་དོ་སྣང་ཡོད་དུས་ཙམ་པ་ཨ་ནི་འོ་འཁྲབ་སྟོན་དང་འདི་གས་འདི་ཡས་ཅིག་སྦྱང་ཡས་རེད། སློབ་སྦྱོང་སྤྲད་དུས་ཏིས་ལས་སླ་ར་འདི་འདྲ་ཆགས་ཀྱི་འདུག་ཡར་རྒྱས་ཡོང་གི་འདུག་ཞུ་ཡ་ཡིན། ལགས་ལགས་སོ། ད་གནས་ལུང་ཚེ་རིང་སྟོབས་ལྡན་ལགས། ང་རང་ཚོ་ཅིག་སུའི་ཙར་ལན་ལ་བཞུགས་ཀྱི་ཡོད་རེད། སུའི་ཙར་ལན་ཙམ་མ་རེད། ཨ་ནི་རྒྱ་གར་ནང་ལ་རེད། ཨ་མི་རི་ཀའི་ནང་ལ་རེད། རྒྱལ་ཁབ་མང་པོ་ཅིག་ནང་ལ་ཡ་ཨ་ནི་ཕེབས་བྱས་འཁྲབ་སྟོན་གནང་གི་ཡོད་རེད། ཨ་ནི་འདི་ཅིག་གི་དབྱིངས་དང་བཅས་པའི་ཅིག་གི་མང་པོ་ཅིག་འཁྲབ་ཡག་ཟེར་དུས་སྐབས་ལ་ཡ་འདི་མཉམ་དུ་མི་དེ་ལ་ཡ་དོ་སྣང་དང་དབྱིངས་དང་དོན་གཉེར་ཞེ་པོ་ཅིག་གནང་མཁན་ཅིག་ཡོད་དུས་ཅིག་རང་བཞིན་མི་གཞན་པ་དེ་ཚོ་ཅིག་སྤྲོ་སེམས་འཕེལ་ཡག་འདི་འདྲས་ཡོད་རེད། བྱས་ཙང་ང་རང་ཚོའི་དེ་སྔ་ཨ་ནི་རྡ་རམ་ས་ལའི་བོད་གཞུང་ཟློས་གར་ནས་ཐོན་གནང་བྱས་དེའི་རྗེས་ཀྱི་ད་མི་ཚེའི་ནང་ལ་ཡ་བོད་པའི་སྤྱི་ཚོགས་ནང་ལ་བོད་ཀྱི་གཞས་དང་ཞབས་བྲོ་རོལ་དབྱངས་ལ་ཡ་དོ་སྣང་ར་བོ་དེ་ ད་ག་འདྲས་བྱས་ནས་སླེབས་པ་ད་ལྟའི་ཆ་ལ་ཡ་ཚད་རབ་ག་འདྲས་ཅིག་སླེབས་འདུག་ད་འདི་རེད། ད་ང་རང་ད་ཅིག་དེ་འདྲའི་ཕྱི་ལོགས་ལ་སླེབས་འདུག་བྱས་བྱས་ད་ཞེ་པོ་ཅིག་དེ་འདྲའི་འཇོན་ཤག་པོ་དེ་འདྲ་ད་ག་གེ་ཡོད་མ་རེད། ད་ཡིན་ནའི་ད་ཅིག་བོད་གཞུང་མི་ཟློས་གར་ནང་ལ་བསྡད། བོད་གཞུང་དང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ད་ག་དུས་ཡིན་ནའི་གོ་སྐབས་མང་པོ་བྱུང་གི་འདུག་སྡིངས་ཆའི་སྒང་ལ་ལངས་ཡས་ཀྱི། ད་འདི་འདྲ་ཡིན་དུས་ཙམ་པ་ད་དེའི་སྐབས་དེ་ཡ་སོ་སོའི་བསམ་བློའི་ནང་ལ་ག་རེ་འཁྱེར་གྱི་ཡོད་ཞུས་པ་ཡིན་ན། ད་ལོ་ཆུང་བ་འདི་གྱད་འདི་ལ་ཡ་ང་རང་གི་ཕ་གིའི་སྡིངས་ཆའི་སྒང་ལ་ལངས་བྱས་ཅིག་ཞབས་ཞུ་བྱེད་དུས་ཙམ་པ་འདི་སྤུས་ཀ་དག་པོ་ཞིག་བྱེད་ཐུབ་ན། ཞབས་བྲོ་བྱེད་ནས་ད་ཅིག་ཆོལ་ཁ་ག་རེ་ཞབས་བྲོ་འཁྲབ་ཡིན་ན་ཅིག་སྤུས་ཀ་དག་པོ་ཞིག་འཁྲབ་ཐུབ་པ་ཡིན་ན། གཞས་ཡིན་ནའི་ཅིག་ཕ་གིའི་ཚད་དང་ལོངས་པ་དེ་ཅིག་ག་ཚོད་ཐུབ་ཐུབ་ཀྱི་འདི་འདྲས་ཅིག་དཀའ་ལས་རྒྱབ་ཀྱི་ཡོད་ལ། འདི་འདྲས་རེ་ཅིག་བྱུང་བ་ཡིན་ན་ཨ་ནི་ཡང་ལོ་ཆུང་བ་འདི་ཚོས་ཀྱི་ཅིག་འཇུག་མིག་ལྟ་ཡས་ཡིན་ནའི་རེད། ཨ་ནི་འདི་འདྲའི་དྲི་བ་དྲིས་ལན་རབ་འདི་འདྲའི་ཡོང་ཡས་ཡིན་ནའི་རེད། འདི་འདྲ་བྱས་བྱས་ད་འདི་ཚོ་འདི་འདྲ་འདུག་བ། ག་འདྲ་འདི་འདྲ་ག་འདྲ་བྱེད་དགོས་རེད་ཟེར་འདི་འདྲ་དྲི་མཁན་ཁ་ཤས་ཡོང་གི་འདུག་ལྷག་པར་དུ་ད་འདི་འདྲ་རེད། ད་ང་རང་ཚོ་ཅིག་འཁྲུངས་སྐར་རེད། ད་ག་ནང་བཞིན་ཅིག་སྤྱི་ཚོགས་ནང་ལ་ཡ་དུས་ཆེན་ཆེན་པོ་རབ་འདི་འདྲ་བཟོས་པ་ཡིན་ན། ཨ་ནི་ད་ཅིག་ཁོང་ཚོ་ལོ་ཆུང་བ་ཚོ་ལ་ཡ་དམིགས་བསལ་གྱི་ད་དེའི་ཉིན་མོ་ཅིག་ཕྱི་རྒྱལ་ལུགས་སྲོལ་བྱས་བྱས་ཌིས་ཀོ་ར་བོ་འདི་འདྲའི་དགོང་ཚོགས་ཕལ་ཆེར་ང་ཚོ་ཕ་ནས་ཕར་ཚོགས་པའི་ལུགས་སྲོལ་ཡོད་མ་རེད། ད་ག་རེ་བྱེད་དགོས་རེད་ཟེར་ན། ང་རང་ཚོའི་སྤྱི་ཚོགས་ནང་ལ་ཡ་ཅིག་སྒོར་གཞས་ཡིན་ནའི་རེད། འབའ་གཞས་ཡིན་ནའི་རེད། འདི་ཚོ་ཅིག་ཏིས་ཅིག་སྡིངས་ཆའི་སྒང་ལ་བསྟན་ཐུབ་པ་ཡིན་ན་སྤུ་གུ་ཆུང་ཆུང་དེ་ཚོ་ལ་ག་རེ་ཟེར་དགོས་རེད། ཅིག་ཚང་མ་འཁྲབ་ཆོག་གི་ཡོད་ཙང་། ད་ཅིག་ཡ་གི་སྡིངས་ཆའི་སྒང་ལ་འཁྲབ་མཁན་གཞན་པ་ཅིག་ཁྲིམས་རབ་ཡོད་དེ་ཡིན་དེ་འཁྲབ་ཚར་རྗེས་ད་ཚང་མ་མགོ་སྐོར་བྱས་འཁྲབ་ཡས་དེའི་གོ་སྐབས་དེ་ཡོད་དུས་སྤུ་གུ་ཆུང་ཆུང་ཡང་མཉམ་དུ་ཡོང་། གཉིས་ལ་ཚོ་མཉམ་དུ་ཕན་ཡོང་། ལོ་ཆུང་བ་ཚོ་མཉམ་དུ་ཕན་ཡོང་། འདི་འདྲས་བྱས་བྱས་ངས་ད་ལྟ་བར་དུ་སྒོར་གཞས་རེད་འདི་འདྲས་ཀྱི་འགོ་ཁྲིད་བྱས་ག་ལ་གང་འཚམ་རེ་ཅིག་ཞབས་ཕྱི་ཞུ་ཐུབ་པ་བྱུང་སོང་། འདི་འདྲས་རྐྱེན་པས་ཁོང་ཚོ་ཅིག་ལོ་ཆུང་བ་མང་པོ་ཅིག་དེ་རིང་ཁ་སང་དུས་ཆེན་རབ་ཅིག་སུའུ་ཙི་ལན་ཡིན་ན་ཅིག་ཚོགས་པ་ཡིན་ན་ད་ཅིག་འོ་ད་ང་ཚོ་སྒོར་གཞས་འདི་ད་མི་ཚང་མ་འདི་འདྲས་ཅིག་སྒུག་བསྡད་རེད། འདི་འདྲས་རབ་ཆགས་ཀྱི་འདུག་འདིའི་ཆ་ནས་ད་ལོ་ཆུང་བ་ཚོ་ལ་ཅིག་ཤུགས་རྐྱེན་རབ་ཏིས་ཡང་ཡར་རྒྱས་འགྲོ་ད་འདི་འདྲས་ཡོང་གི་འདུག་བསམ་གྱི་འདུག་ལགས་འོང་། ལགས་འོང་། ད་ད་ལྟ་ང་རང་ཚོ་གསུང་ཡས་དེ་ཅིག་བོད་ཀྱི་གཞས་དེ་ཚོ་སྤུས་ཀ་དག་པོ་དང་བོད་ཀྱི་ཨ་ནི་གནའ་མོའི་གཞས་དེ་ཚོ་ཡ་བསྲེ་ལྷད་མེད་པ་ཡག་པོ་ཞེ་པོ་ཅིག་ཡོང་ཡག་ལ་ཡ་འབད་བརྩོན་གནང་གི་ཡོད་གསུང་གི་འདུག་འབད་བརྩོན་ད་ག་གནང་གི་ཡོད་རེད། དེ་ཚོ་ཞེ་པོ་ཅིག་གནད་འགག་ཆེན་པོ་རེད་ཤག་ག་ཡིན་ཟེར་ན་ད་ཅིག་དེང་དུས་ཀྱི་གཞས་ཀྱི་མིང་གི་ཐོག་ནས་བོད་གཞས་རེད་ཟེར། ད་ཚིག་བོད་གཞས་ཡིན་པ་ཡིན་ནའི་ཨ་ནི་ཅིག་གི་སྒྲ་གདངས་ལ་སོགས་པ་ཚང་མ་ཨ་ནི་རྒྱལ་ཁབ་འདྲ་མི་འདྲའི་གི་དེ་ཡོད་དུས་ག་རོ་ག་རོ་ནས་བོད་གཞས་ག་རེ་ཡིན། ཡུལ་ལུང་གཞན་པའི་གཞས་ག་རེ་ཡིན་དེའི་ཅིག་གི་ལབ་མ་ཐུབ་ཡ་དེ་འདྲས་ཀྱི་ད་གནས་སྟངས་ཆགས་ཡག་ཉེན་ཁ་ཞེ་པོ་ཅིག་རེད། བྱས་ཙང་ཚེ་རིང་སྟོབས་ལྡན་ལགས་འདྲ་བོའི་དོན་དེ་ཅིག་གི་གཞས་དེ་ཚོ་དེང་མ་མཁྱེན་པའི་ཐོག་ལ་ཡ་དེ་ཚོ་ཨ་ནི་གཞོན་སྐྱེས་ཚོ་ལ་ཡ་རྒྱུན་འཇགས་ཡོང་ཡ་ལ་འབད་བརྩོན་གནང་། ཞེ་དྲག་དེ་ཚོ་རླབས་ཆེན་པོ་རེད་བསམ་གྱི་འདུག་ད་ག་ནང་བཞིན་ང་ཚོ་བོད་པའི་གཞོན་སྐྱེས་ནང་དེང་སང་ཅིག་གཞས་ལ་དོ་སྣང་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། ཨ་ནི་ཡང་གཞས་རྙིང་པ་ལ་དགའ་པོ་བྱེད་མཁན་གྱི་ད་གཞོན་སྐྱེས་ཁག་ཅིག་ཡོང་བསྡད་ཀྱི་འདུག་ཡིན་དུས་དཔེ་དེ་གཞས་དེ་ཚོའི་ཐོག་ལ་ད་སློབ་སྦྱོང་གནང་གི་ཡིན་ན་ཚང་མ་བོད་གཞུང་ཟློས་གར་ནང་ལ་ཕར་འཛུལ་ཡ་ནི་ཡོད་མ་རེད། སོ་སོའི་ས་གནས་དང་། སློབ་ཕྲུག་ཡིན་ན་སློབ་ཕྲུག་རེད། མཐོ་རིམ་སློབ་གྲྭ་འགྲོ་གི་ཡོད་ནའི་རེད། ཡང་ལས་ཀ་རབ་འདྲ་མི་འདྲ་བྱེད་ཀྱི་ཡོད་ནའི་ག་རེ་ཡིན་ནའི་དེ་ཚོས་ཅིག་གི་བོད་གཞས་རྙིང་པ་ཞུ་ནའི་མི་འདུག་ད་གནའ་མོའི་ཨ་ནི་སྲོལ་རྒྱུན་གྱི་བོད་གཞས་དེ་ཚོ་ད་རོལ་ཆ་སྦྱང་ཡག་ལ་ཡ་གོ་སྐབས་ག་འདྲས་རབ་གཟིགས་ཀྱི་འདུག་གས། ཁོང་ཚོས་སློབ་སྦྱོང་བྱས་པ་ཡིན་ན་སློབ་སྦྱོང་བྱེད་ས་རབ་ག་པར་ཡོད་རེད། བྱེད་སྟངས་ག་འདྲས་བྱེད་དགོས་ཀྱི་འདུག་གས། ད་འདི་དྲི་བ་ཅིག་རེད། བྱས་ཙང་གི་ད་ད་ལྟ་ཅིག་སྐད་ཡིག་ལ་ཡ་ད་རྨོངས་བྱས་ནས་བོད་སྐད་རྩ་བ་ནས་མ་ཤེས་མཁན་དེ་ཚོ་ལ་དེ་ཚོའི་གི་གཟིགས་ཚུལ་ལ་ཡ་ཅིག་ང་ཚོའི་གི་ནང་མ་སྟོད་གཞས་རེད། ད་ཅིག་སྲོལ་རྒྱུན་གྱི་གཞས་འདི་འདྲ་འདི་གྱད་འདི་ཅིག་ཡག་པོ་ཅིག་ཕ་གིའི་ག་རེ་ཟེར་དགོས་རེད། གཟིགས་པ་ཡིན་ནའི་ད་ལ་སྐད་ཡིག་དང་འདི་གྱད་འདི་སྤོ་མ་ཕེབས་རུ་སོང་ཙང་ཨ་ལ་སྦྱང་ག་ཅིག་ཐབས་ཤེས་རུ་བྱེད་ག་ཡོང་ཡ་འདི་དཔེ་ཁག་པོ་ཆགས་བསྡད་ཀྱི་འདུག་བ། ད་ཡིན་ནའི་ད་དེ་རིང་ཁ་སང་དེང་དུས་གཞས་འདི་གྱད་འདི་སྙན་པོ་དང་རོལ་ཆ་གི་ད་ཅིག་ག་རེ་ཟེར་དགོས་རེད། ཆ་རྐྱེན་འདི་གྱད་འདི་རྔ་རེད། ད་ག་ནང་བཞིན་གློག་ཆས་ཀྱི་རིགས་རེད། འདི་འདྲ་མང་པོ་ཡོད་དུས་ཙམ་གནས་སྐབས་རིང་ག་འདི་ལ་ཡ་ཡང་ཅིག་ག་རེ་ཟེར་བོད་སྐད་ཤེས་མཁན་དང་འདྲེས་མ་ཚང་མས་རོབ་ཤེས་མཁན་དང་དེ་ཚོ་ཚང་མས་ཡང་ཐུགས་སྣང་ཆེན་པོ་བྱས་བྱས་གཞས་དེ་ཚོའི་སྒང་ལ་དབྱིངས་མང་ང་བྱེད་མཁན་ཅིག་ཡོང་གི་འདུག་ད་འདི་ཡང་དུས་ཚོད་འདི་ད་ངེས་ཅན་འདྲ་པོ་ཅིག་རེད། ད་འདི་འདྲ་རུ་ཆགས་འདུག་དེ་ནས་ག་ལེ་ག་ལེ་དོན་དམ་གྱི་གཞས་ལ་དབྱིངས་རབ་ཅིག་ཕར་འདི་འདྲས་བྱས་པ་ཡིན་ན། ཨ་ནི་ཡང་ཁོ་ཡལ་བྱས་ཅིག་ཕྱིན་བྱས་ད་ང་ཚོའི་གི་ད་ཅིག་ནང་མ་སྟོད་གཞས་རེད། ད་ག་ནང་བཞིན་གྱི་རྣམ་ཐར་རེད། དེ་ཚོ་གཞི་ནས་འོ་ད་ཡང་ད་ང་ཚོ་ཅིག་སྔས་མ་དེ་ཚོ་ཅིག་ཚར་བ་ད་འདི་གྱད་དེ་ང་ཚོའི་ཐུན་མོང་མ་ཡིན་པའི་ཅིག་རེད་འདུག་བ། དེ་ཚོ་ལ་ག་འདྲས་ཡོད་རེད། ག་འདྲས་ག་འདྲས་བྱེད་དགོས་རེད་ཟེར་དྲི་མཁན་དེ་འདྲས་ཡོང་གི་འདུག་ཡིན་ན་ཡང་དེ་ཚོའི་སྐབས་ལ་ད་ལྟ་བར་དུ་མ་འོངས་ག་རེ་ཟེར་དགོས་རེད། སློབ་སྦྱོང་བྱས་བྱས་ད་ཡང་མཁས་པ་ཆགས་བསྡད་པ་དེ་འདྲས་རེ་རེ་གཉིས་རེ་ཙམ་རེད་འདུག་མ་གཏོགས་ཡང་མང་པོ་དེ་འདྲས་ཐོན་ཐུབ་ཀྱི་མི་འདུག་ཞུ་ཡ་ཡིན་ལགས་འོང་། ལགས་ལགས་སོ། ད་དཔེ་དེ་ང་རང་ཚོ་ཡིན་པ་ཡིན་ན་འཁོར་ཐག་མང་པོ་ཞིག་བཏོན་གནང་ཡོད་རེད། ཨ་ནི་དྲ་རྒྱ་ཡོད་རེད། བྱས་ཙང་དཔེ་དེ་ང་རང་ཚོའི་འཁྲིས་ནས་ད་ས་ཆ་དངོས་སུ་ས་གཅིག་ལ་ཡོང་གི་མ་རེད་དེ། ཡིན་ནའི་ཁྱེད་རང་གིས་བཏོན་གནང་པའི་ད་འཁོར་ཐག་དང་གཞས་དང་ཨ་ནི་གཞས་ཚིག་ལ་སོགས་པ་དེ་ཚོ་ང་ཚོའི་གཞོན་སྐྱེས་ཚོས་གཟིགས་པ་ཡིན་ན་ག་པར་ནས་གཟིགས་ཐུབ་ཀྱི་རེད། ད་དེ་ང་ཚོའི་གི་ཞབས་གཞས་ལ་སོགས་པ་དེ་གྱད་དེ་མང་ཆེ་ཅིག་ད་ཚིག་དང་དེ་ཚོ་ད་ནང་མ་སྟོད་གཞས་རེད་འདུག་འདི་གྱད་འདི་ཚང་མ་ལོ། ད་ང་ཚོ་ཡུ་ཊུབ་ནང་ལ་ནང་མ་སྟོད་གཞས་དེ་འདྲ་མང་པོ་བཞག་ཡོད་རེད། དེ་ཚོའི་ད་ཚིག་དང་དེ་ཚོ་ད་ཡུ་ཊུབ་ནང་ནས་ཁག་པོ་རེད་བཏོན་གནང་ཡས། ཡིན་ནའི་སྤྱིར་བཏང་གཞས་ཀྱི་ད་སི་ཌི་དེ་འདྲ་བཟོས་ཡོད་རེད་པ། འོད་སྡེར་དེ་འདྲ། འདི་གྱད་འདི་གི་གཞས་རིམ་པ་བསྒྲིགས་བཞག་པ་དེ་གྱད་དཀྱིལ་ལ་ནང་མ་སྟོད་གཞས་དང་འདི་གྱད་ཡོད་པ་དེ་གྱད་དེ་ཚིག་ཚང་མ་ཕར་ཨང་ཀི་བྲིས་བྱས་འདུག་བྱས་བྱས་གཅིག་པ་འདི་འདྲ་བཟོས་བྱས་བཞག་ཡོད། འདི་འདྲའི་ཐོག་ནས་ཕལ་ཆེར་གཟིགས་པ་ཡིན་ན་མཁྱེན་ཐུབ་ཀྱི་རེད། ལགས་ལགས་སོ། ཨ་ནི་ད་ག་ནང་བཞིན་ང་རང་ཚོའི་ཅིག་གི་དྲ་རྒྱ་ཅིག་གངས་ལྗོངས་ཆོས་ལྡན་གཞས་གསུང་ཡས་ཅིག་གི་songtibet.com་བྱས་པ་ཅིག་འདུག་དེའི་ནང་ལ་ད་ང་རང་ཚོ་དང་ཡང་ད་ག་ནང་བཞིན་ཅིག་གཞས་པ་གཞས་མ་གཞན་པ་ཚོས་བཏང་གནང་བའི་གཞས་དང་ཨ་ནི་དེ་ཚོ་སྐད་ཡིག་གསུམ་གྱི་ནང་ལ་ཡ་ད་ཚིག་གཟིགས་ཡ་ཡོད་པ་ཅིག་རེད་འདུག་ལ། སུད་སི་སྐད་དང་ད་ག་ནང་བཞིན་བོད་སྐད་དང་དབྱིན་ཇི་བྱས་བྱས། བྱས་ཙང་ང་ཚོའི་གཞོན་སྐྱེས་ཚོས་དོ་སྣང་ཡོད་པ་ཡིན་ན་དེ་ཚོ་ལ་དོ་སྣང་གནང་རོགས་གནང་ཞུ་གི་ཡིན། ད་ག་ནང་བཞིན་ང་རང་ཚོས་དེ་འདྲའི་ཕར་ཚུར་གཞས་བཏང་གནང་ག་ཐད་དུས་ཅིག་གི་བོད་པའི་གཞོན་སྐྱེས་ཚོས་ཀྱི་གཞས་ཀྱི་དོ་སྣང་བྱེད་སྟངས་ཀྱི་ཆ་ནས་ཨ་ནི་གཞས་ལ་ཡ་དམིགས་བསལ་འགྱུར་བ་གཏང་དགོས་ཡ་རེད་འདྲ། ཡང་གཞས་རྩོམ་དུས་དེ་ཚོ་ཐུགས་ལ་བཞག་གནང་དགོས་ཡ་འདྲ་ག་རེ་འདྲ་པོ་ཡོང་གི་འདུག་ད་ང་ཚོའི་གི་སྲོལ་རྒྱུན་གྱི་ནང་མ་སྟོད་གཞས་དེ་ཚོ་ལ་ཡ་ཕལ་ཆེར་ད་ནས་ཤེས་ཁག་པོ་བྱས་པ་ཡིན་ནའི་འགྱུར་བ་གཏང་ཡ་འདི་ཁག་པོ་རེད། ད་གཏང་ཡ་ཡོད་མ་རེད། འདི་ག་རེ་ཟེར་ན་ནང་མ་སྟོད་གཞས་འདི་གྱད་འདི་ཁོ་གཏན་ལ་ཕབ་བྱས་སྒྲ་གདངས་དེ་ཚོ་སྔས་མ་ནས་བཟོས་བྱས་བོད་རང་ནས་ཤེས་མཁན་ཚོས་བཟོས་བྱས་འདུག་བྱས་དར་བསྡད་པ་ཅིག་རེད། འདི་གཞས་དང་སྒྲ་གདངས་གཉིས་ཏོག་ཙམ་ལོགས་ཀ་འགྲོ་བཞག་པ་འདི་འདྲ་རབ་ཅིག་ལུགས་སྲོལ་ཅིག་ཡོད་རེད། ཁོའི་ཆ་ནས་འགྱུར་བ་ཞེ་དྲག་བཏང་ཐུབ་མ་རེད། ཨ་ནི་གཞས་འདི་ཁོ་རང་ཁ་ཁ་ཅིག་བཏང་འདུག་འགྲོ་གི་ཡོད་རེད། མང་ཆེ་ལ་ཨ་ནི་སྒྲ་གདངས་འདི་འགྲོས་ཆ་འདི་གྱད་འདི་ཁོ་རང་ཟུར་ཅིག་འགྲོ་བསྡད་ཀྱི་ཡོད་རེད། འདི་འདྲའི་ཆ་ནས་འགྱུར་བ་མང་པོ་བཏང་པ་ཡིན་ན་ཨ་ནི་གཞས་དང་བག་ཆགས་གཉིས་ཚོགས་དུས་དང་ཚོགས་པ་དང་འདི་གྱད་ཏག་ཏག་བསྡད་ཀྱི་ཡོད་མ་རེད། ཡིན་ནའི་ད་གསུང་གཞས་བཏང་མཁན་འདི་གསུང་སྐད་ཡག་པོ་དང་སྙན་ངག་ཡག་པོ་ཡོད་ན་ཨ་ནི་ཏོག་ཙམ་ཡང་ཁོ་སྙན་ཆ་དོད་རུ་འདི་འདྲ་གཏོང་ཡ་ཡོད་རེད། འགྲོ་ཡ་སྲིད་པ་རེད་བསམ་གྱི་འདུག་ད་སྐད་ཡག་པོ་དང་སྙན་ངག་ཡག་པོ་ཡོད་ན། ལགས་ལགས་སོ། དཔེ་འདི་ང་ཏན་ཏན་གྱི་ལགས་འོང་། འགྱུར་བ་ཆེན་པོ་འདི་འདྲ་འགྲོ་ཐུབ་ཡ་ཡོད་མ་རེད། ལགས་རོང་འདི་རང་ད་གནད་འགག་འདུག་ག་ནང་མ་སྟོད་གཞས་དེ་ཚོ་ནང་མ་སྟོད་གཞས་རང་གནས་པ་དང་ཨ་ནི་གཅིག་གི་སྲོལ་རྒྱུན་གཞས་ལ་ཡ་དོ་སྣང་ཡོད་མཁན་དང་དབྱིངས་ཡོད་མཁན་དང་སྦྱང་འདོད་ཡོད་མཁན་ཚོས་ནང་མ་སྟོད་གཞས་དེ་ནང་མ་སྟོད་གཞས་ཁོ་རང་དེང་མ་ག་རེ་ཡིན་པ་དེ་སྦྱང་དགོས་པ་གལ་ཆེན་པོ་རེད་བ། ཡིན་དུས་གཞོན་པ་འགའ་ཤས་ཀྱིས་འདི་ཁག་པོ་ཞེ་པོ་ཅིག་མཐོང་མཁན་དེ་འདྲས་འདུག་ཞེ་པོ་ཅིག་སྦྱངས་པ་ཡིན་ན་ཁག་པོ་རེད་པས། ད་འདི་དེ་ག་ཚོད་ཁག་པོ་གང་ཡང་མ་རེད། ང་ཚོའི་གི་སྒྲ་གདངས་ཀྱི་འགྲོ་སྟངས་འདི་སྔས་མ་ད་ག་རེ་ཟེར་དགོས་རེད། ཡོ་རོབ་དང་ད་ཨ་རི་འདི་པ་ལ་ཡང་སྒྲ་གདངས་འགྲོ་སྟངས་ལོགས་ཀ་བྱུང་གི་འདུག་བ། དེ་ཚོའི་ཆ་ནས་ཡང་ཅིག་གཞས་བཏང་ཡ་ལ་འདི་སྒྲ་གདངས་ཁོའི་ཆ་ནས་མར་བསྒྲིགས་པ་ཡིན་ན་ཡང་གཞས་དེ་ཚོ་ཤེས་ཡ་ལ་ལས་སླ་ཡོང་གི་ཡོད། ད་ལྟ་ང་རང་ཚོའི་གཞས་འདི་གྱད་འདི་ཨིན་ཊ་རེ་སི་བྱས་བྱས་རོལ་ཆ་འདི་སྦྱང་ཡ་ཡིན་པ་ཡིན་ན་ང་རང་ཚོ་ལ་དེ་ལ་དཔག་ག་ཅིག་གི་ཡང་སྒྲ་གདངས་ཅིག་ཡོད་རེད། ཁོ་རང་ནས་སི་ཅིག་ལུགས་སྲོལ་ཅིག་ཐོག་ནས་འགྲོ་སྟངས་ཅིག་ཡོད། འདི་གྱད་འདི་ཐོག་ནས་སྦྱངས་པ་ཡིན་ན་ད་འདི་ལུགས་སྲོལ་དེ་འདུག་མཁྱེན་པ་ཡིན་ན་འདི་འདྲའི་ཁག་པོ་ཡོད་མ་རེད། འདི་ལས་སླ་པོ་རེད་ཞུ་ཡ་ཡིན་ལགས་འོང་། ལགས་ལགས་སོ། ད་ཡིན་དུས་ཅིག་བོད་པའི་རོལ་ཆ་བྱས་པ་ན་རོལ་ཆ་ད་མང་ཤོས་ཅིག་སྒྲ་སྙན་མཉམ་དུ་གཏོང་གི་ཡོད་རེད་བ། འདི་མིན་པའི་རོལ་ཆ་ག་རེ་འདྲ་ག་རེ་མཉམ་དུ། ཨ་ནི་ང་རང་ཚོའི་ད་བོད་པའི་གི་རོལ་ཆ་འདི་ལ་ཡ་ད་འདི་འདྲ་ཟེར་རོལ་ཆ་མང་ང་ཅིག་ནང་མ་སྟོད་གཞས་འདྲ་པོ་ཅིག་འདུག་མང་ང་ཅིག་བསམ་བློ་བཏང་ང་ཡིན་ན་ཨ་ནི་སྒྲ་སྙན་ཡོད་རེད་བ། ངས་དང་པོ་ཡོད། ཨ་ནི་དེ་ནས་རྒྱུད་མང་ཡོད་རེད། ད་ག་ནང་བཞིན་ཨ་ནི་པི་ཝང་ཕ་བུམ་གཉིས་ཡོད་རེད། ཨ་ནི་གླིང་བུ་བཏང་གནང་གི་རེད་བ། ཨ་ནི་འདིའི་སྒང་ལ་ཡ་དེ་ནི་ཨེ་ཀ་དཀྲོལ་གནང་གི་རེད། ད་འདི་འདྲའི་འདྲ་པོ་ཅིག་གཞི་རྩ་འདི་འདི་འདྲ་རེད། ཨ་ནི་ད་རེས་ཁ་སང་ཆ་རྐྱེན་དེ་མང་ང་འཛོམས་ཀྱི་ཡོད་ཙང་སྒྲ་སྙན་ཕ་བུམ་གཉིས་བཟོས་ནས་བཟོ་ཡ་ཡོད། སྦོམ་པ་འདི་རང་བྱས་འདི་ལས་ སྐད་གྲགས་ཅིག་བཟོས་པ་ཡིན་ནའི་ང་ཚོ་རོལ་ཆ་ཆ་གཅིག་འདུག་སེ་མང་རུ་འབེལ་རུ་ཕྱིན་པ་རེད། ཨ་ནི་ནང་མ་སྟོད་གཞས་འདི་ཚོ་ལ་བོད་ནས་དེ་རིང་ཁ་སང་གསར་རྩོམ་བྱས་བྱས་བཏང་གནང་གི་འདུག་དེའི་སྒང་ལ་སྐད་སྦོམ་པ་ཅིག་ང་ཚོས་ད་ཕྱི་རྒྱལ་ཚོས་བེས་གསུང་གི་འདུག་བ། འདི་འདྲས་ཅིག་བྱེད་བཅུག་པ་ཡིན་ནའི་ཁོ་ཡང་བོད་ནས་བཏང་མཁན་དེ་ཚོ་འགའ་ཤས་སྙིང་རྗེ་པོ་ཆགས་ཀྱི་འདུག་ཁོ་རྫིག་རུ་ཕྱིན་དེ་འདྲས་ཆགས་ཀྱི་འདུག་དེ་ཚོ་བྱེད་ཡས་ཡོད་རེད་བསམ་གྱི་འདུག་ད་དེ་མ་ཡིན་པའི་ད་སྤྱིར་བཏང་འདྲ་པོ་དེ་ང་ཚོས་བཏང་ཡས་དེ་ངས་ད་ཅི་ཞུས་པ་ནང་བཞིན་སྒྲ་སྙན་དང་པི་ཝང་གཉིས། ད་ག་ནང་བཞིན་རྒྱུད་མང་ནི་གླིང་བུ། དེ་འདྲའི་འདྲ་པོ་ཅིག་རང་མང་ང་འདུག་སེ་རང་བཏང་གནང་གི་རེད། ལགས་ལགས་སེ། ཡིན་དུས་ད་ང་ཚོའི་གསན་མཁན་རྣམ་པ་ཚོ་གཞོན་སྐྱེས་ཀྱི་ད་ལྟའི་ལས་རིམ་འདི་ཡིན་པའི་ཆ་ནས་མང་ཆེ་གཞོན་སྐྱེས་རེད། བྱས་ཙང་ཁོ་རང་ཚོ་ལ་ཡ་ད་ཅིག་བོད་པའི་སྲོལ་རྒྱུན་གྱི་གཞས་ཞབས་བྲོ་དང་རོལ་དབྱངས་སྦྱང་ཡག་ལ་ཅིག་དངོས་གནས་འབད་རྩོལ་བྱས་པ་ཡིན་ན་ཁག་པོ་མ་རེད་ཟེར་བྱས་ད་གིན་གསུངས་གནང་སོང་། འདི་མིན་པའི་ད་བོད་པའི་ཆོས་དང་རིག་གཞུང་རེད། ད་ག་ནང་བཞིན་གཞས་དང་ཞབས་བྲོ། ཨ་ནི་རོལ་དབྱངས་ལ་སོགས་པ་སྦྱང་ཡག་ཐོག་ལ་ཨ་ནི་ད་གནས་ལུང་ཚེ་རིང་སྟོབས་ལྡན་ལགས་ཞེ་དྲག་མཁས་པ་རེད། ཨ་ནི་ཡིན་ནའི་ཡང་སེ་ཡང་སེ་ང་ཚོའི་གཞོན་སྐྱེས་དང་ཤེས་ཡོན་ལས་རིམ་ནང་ལ་ཡང་ཕེབས་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་རིང་ང་ཚོའི་གཞོན་སྐྱེས་ཚོ་ལ་ཡང་ལམ་སྟོན་བཀའ་སློབ་ཅིག་གནང་རོགས་གནང་ཞུ་གི་ཡིན། ལགས་ལགས་སེ། ད་ངས་ཞེ་དྲག་མང་པོ་ད་ཞུ་ཡས་མི་འདུག་དེ་ཡིན་ནའི་དངོས་གནས་དྲང་གནས་སོ་སོ་གཏིང་དམ་པའི་གི་ཐུགས་ནང་ལ་ང་རོལ་ཆ་བོད་པའི་རོལ་ཆ་སྦྱང་དགོས་དགོངས་ན། ཨ་ནི་བྱས་ཙང་སྦྱང་ཡས་ཀྱི་འདི་ལ་ཡང་ལུགས་སྲོལ་འདི་གཅིག་ཡོད་རེད། ད་སྔས་མ་ནས་འདུག་དར་ཆགས་པ་ཡིན་ན། ང་ཚོ་བོད་པའི་ཚིག་ནང་ལ་ཡ་དེ་མི་འདུག་བ། ཡིན་ནའི་སྒྲ་གདངས་ཟེར་དེ་ཡོད་རེད། བྱས་ཙང་སྒྲ་གདངས་དེའི་ནང་ལ་ཨང་ཀི་སོ་སོ་ལ་མིང་བཏགས་བྱས། ཨ་ནི་དོ་རེ་མི་ཧྥ་སོ་ལ་ཐི་ཟེར་མཁན་དེ་བདུན་ཡོད་རེད། འདི་གའི་ནང་ལ་མ་ཚུད་པའི་གི་གཞས་ཅི་ཡང་ཡོད་མ་རེད། འདིའི་གི་འགྲོ་སྟངས་འདི་ཡག་པོ་ཅིག་སྦྱངས་པ་ཡིན་ན། ཨ་ནི་གཞས་འདི་རོལ་ཆའི་ཐོག་ལ་100%་བཏང་གནང་ཐུབ་ཀྱི་རེད། དེའི་སྒང་ལ་ཨ་ནི་གཞས་འདི་ཏོག་ཙམ་ཁག་པོ་ཡོད་རེད། གཞས་འདི་ད་འདི་འདྲ་སེ་སྒྲ་གདངས་བྱས་ནས་སྦྱང་གནང་ཡ་ཁག་པོ་རེད། ད་འདི་གཞས་འདི་སྤྱིར་བཏང་སྦྱངས་པ་ཡིན་ན་ད་ཅིག་མི་གཞན་པ་ཅིག་གིས་བཏང་བཞག་པ་ཅིག་འདུག་ན། ད་སུ་སྙན་ལེ་རེད། ད་འདི་དཔེར་ན་ཞབས་གཞས་རེ་ཆ་བཞག་པ་ཡིན་ནའི་གཞས་ནང་ལ་ཡ་སྲོལ་རྒྱུན་ནང་ལ་ད་སྙན་ཆ་དོད་ལོས། ད་འདི་དཔེར་ན་དེ་རིང་ཁ་སང་འདི་འདྲའི་སྒྱུ་རྩལ་བ་མང་པོ་ཡོད་རེད། ཕུར་བུ་འདི་རྣམ་རྒྱལ་ལགས། ད་ག་ནང་བཞིན་ཅིག་གི་ཚེ་རིང་འགྱུར་མེད་ལགས། ཁོང་ཚོ་ཚང་མས་ཀྱི་ནང་མ་སྟོད་གཞས་འདི་འདྲ་ཏིས་ཏིས་བཏང་གནང་ཡོད་རེད། ཨ་ནི་ད་ག་ནང་བཞིན་བོད་གཞུང་ཟློས་གར་ཏིས་སོ་སོ་སོ་ལ་ཡ་ག་རེ་ཟེར་དགོས་རེད། ད་སྙན་ཆ་དོད་ལོས་དང་ཅིག་འདི་གའི་ཐོག་ནས་ཅིག་ཕ་གི་སྦྱང་འདོད་འདྲ་པོ་དེ་ག་གི་ཡག་ག་ཡོད་ནའི་ཨ་ནི་ཁྱད་པར་ཞེ་པོ་ཅིག་ཡོད་མ་རེད། འདི་འདྲའི་ཐོག་ནས་ཕ་གི་བཏང་བྱས་ཚུར་སྙན་ཆ་ལ་གསན་བྱས་ཨ་ནི་སྦྱང་ཡས་རང་རེད། ད་འདི་ནང་མ་སྟོད་གཞས་འདི་ག་འདི་གཞས་འདི་སྦྱང་ཡས་ལ་ཁག་པོ་ཡོད། ཏིས་ཁག་པོ་ཡོད་རེད། རོལ་ཆ་སྦྱང་ཡས་ལ་དཀའ་ལས་ཡོད་མ་རེད། སིས་ཊམ་འདི་ཐོག་ནས་ལུགས་སྲོལ་འདི་ཐོག་ནས་འདུག་སྦྱང་གནང་ཐུབ་རེད། འདི་འདྲས་ཞུ་ཡས་ཡིན། ལགས་ལགས། ཨ་ནི་དེའི་སྒང་ལ་སྤྱིར་བཏང་དེ་ནང་མ་སྟོད་གཞས་འདི་འགོ་མ་ཚུགས་གོང་ལ་ཡང་ཡུལ་གཞས་ཐུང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 ་འདི་འདྲས་གདངས་མང་པོ་མེད་པ་ཐུང་ཐུང་འདི་འདྲས་སྒྲ་སྙན་ལ་སོགས་པའི་ཐོག་ལ་ཡང་བཏང་པ་ཡིན་ན། ཨ་ནི་སྒྲ་གདངས་འདི་འགྲོ་སྟངས་འདི་གཅིག་པ་རེད། ཁོ་འཚོལ་བྱས་འདུག་བསམ་ན་ཨ་ནི་གཅིག་གཞས་དང་ཕྱག་དང་ཚང་མ་ལོ་འདི་འདྲས་གཉིས་གསུམ་ཅིག་སྔོན་ལ་ཤེས་པ་ཡིན་ན་ཨ་ནི་ང་ཚོའི་གཞས་གཞན་པ་དེ་ཚོ་སྦྱང་ཡས་ལ་ཅིག་ཏིས་ལས་སླ་རུ་ཐེག་གི་རེད། དེ་ནང་བཞིན་གྱི་ཨ་ནི་སྒྲ་སྙན་དེ་ཡས་ཅིག་མཐེབ་རྒྱག་སྟངས་དང་དེ་ཚོ་ལ་ཡ་མང་ང་གོམས་པ་ཡིན་ན་ཨ་ནི་ཁོ་མཛུབ་གུའི་གི་མཉེན་ཆས་དེ་ཏིས་མང་ང་ཐོན་ཡོད། དེ་གྱད་དེ་ཐོན་པ་ཡིན་ན་རང་བཞིན་གྱི་ཁོ་དོ་སྣང་དང་དབྱིངས་འདུག་སེ་སླེབས་ཀྱི་རེད། ཨ་ནི་སྤུ་གུ་ཆུང་ཆུང་ཚོ་ལ་སྤྱིར་བཏང་ཅིག་ག་རེ་ཟེར་དགོས་རེད། དེ་ཁོ་སྔོན་ལ་ཡ་དཀའ་ལས་ཁག་པོ་དེ་འདྲ་ཅིག་མ་བསླབ་བྱས་ཡུལ་གཞས་ཐུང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 ་དེ་འདྲ་བསླབ་ཡིན་ན་ནང་ལ་ཡ་པཱ་ལགས་ཨ་མ་ལགས་ཀྱིས་ད་ཅིག་ཞར་དང་ཞོར་ལ་ཕར་ཚུར་འགྲོ་དུས་ཅིག་རྩེད་ཐང་གང་ལ་ཟེར་ཡོད་རེད་པ། དེ་འདྲ་རེད་པ། ཅིག་སྤུ་གུ་ཚོ་ལ་གཞས་ལ་འདུག་སྦྱར་བ་ཅིག་བསླབ་པ་ཡིན་ན་ཨ་ནི་ཁོ་འདི་དང་འདི་བསྟུན་པའི་གཞས་གདངས་གཉིས་སུ་ཡོང་གི་འདི་རེད། གཞས་གདངས་མང་པོ་ཡོད་ན་ཡང་ཁོ་འཇུག་ཁག་པོ་རེད་པ། ཨ་ནི་འོ་འདི་འདྲ་བྱས་བྱས་གོམས་ཚད་ཡག་ག་ཡོང་གི་རེད། ང་རང་ལེགས་ཆ་རེད་ཞེས་ང་རེད་འདུག་ཅེས་ཞུས་པ་ཡིན་ན་འདི་འདྲ་རེད་ཤག་ལགས། ལགས་ལགས། ཐུགས་རྗེ་གནང་། ཨ་ནི་ང་རང་ཚོས་བཏང་གནང་བའི་ཨ་ནི་གཞས་དང་ད་ག་ནང་བཞིན་རོལ་ཆ་དེ་ཚོ་མང་པོ་ཅིག་ཡུ་ཊུབ་ནང་ལ་ཡང་ང་རང་ཚོའི་མཚན་ཐོག་ནས་བཙལ་བ་ཡིན་ན་རྙེད་ཡག་འདུག་བྱས་ཙང་གསན་མཁན་རྣམ་པ་ཚོས་དེ་ཐུགས་ལ་བཞག་རོགས་གནང་། ཐུགས་རྗེ་གནང་། ཚེ་རིང་སྟོབས་ལྡན་ལགས། ད་དེ་རིང་རྣམ་པ་ཚོ་ཐུགས་བྲེལ་ཞེ་དྲག་འདུག་སྟེ་ང་ཚོའི་གཞོན་སྐྱེས་དང་ཤེས་ཡོན་ལས་རིམ་ནང་ལ་ཡང་དུས་ཚོད་བཏོན་བྱས་ཕེབས་པ་དེ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། འདི་གོ་སྐབས་གནང་བ་ལ་ལགས། འདི་དང་ཆབས་ཅིག་ཏུ་ང་ཚོའི་ཐེངས་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་མཇུག་བསྡོམས་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལེ་ཚན་འདིའི་ཐོག་ལེགས་སྤེལ་ཉེས་འགོག་གི་དགོངས་འཆར་ག་རེ་ཡོད་ན་ང་ཚོ་གནང་སྐྱོང་ཡོང་བ་ཞུ་རྒྱུ་དང་། ལེ་ཚན་འདིའི་ཆེད་ཀྱི་དགོངས་འཆར་གནང་སའི་ཞལ་པར་ཨང་གྲངས་ནི། 202-382-558-0དང་། གློག་འཕྲིན་ཁ་བྱང་youngtibetans@voanews. www.voanews.com་བཅས་ཡིན་པས་དེ་དོན་དགོངས་འཇགས་གནང་རོགས་གནང་། ལེ་ཚན་འདི་གཙོ་སྐྱོང་དང་གོ་སྒྲིག་ཞུ་མཁན་པད་མ་བདེ་ཆེན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་གནང་། ད་ཆ་Voice of America་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་རྒྱང་སྲིང་ཁག་དྲ་རྒྱའི་ཐོག་ལ་ཡོད། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com་བཅས་ཡིན་པས། གལ་སྲིད་རྣམ་པ་ཚོས་གསར་འགྱུར་གལ་ཆེན་དེ་འདྲ་ང་ཚོའི་རྒྱ་ཆེའི་ལས་རིམ་གསན་མཁན་རྣམ་པ་ཚོ་དང་མཉམ་དུ་གླེང་མོལ་གནང་འདོད་ཡོད་ཚེ། ང་ཚོའི་དྲ་རྒྱའི་འབྲེལ་གཏུག་ཤོག་ལྷེ་ཐོག་ལ་ཕེབས་རོགས་གནང་། ཡང་ཁྱེད་རྣམས་ཀྱིས་བརྙན་པར་བསྐུར་རྒྱུ་ཡོད་ན། དྲ་ངོས་ཀྱི་ཐོག་ཡོད་པའི་བརྙན་པར་གང་ཞིག་ལ་བསྣུན་རྗེས། བཀོལ་སྤྱོད་པའི་འཇོག་ཡུལ་ཞེས་པ་དེ་བདམས་ནས། དེར་བརྡ་བསྣུན་ཏེ། ཁྱེད་རྣམས་ཀྱི་བརྙན་པར་ང་ཚོར་བསྐུར་ཆོག་གི་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་རིང་གི་ང་ཚོའི་ལས་རིམ་འདི་ནང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་བྱང་ཀོ་རི་ཡ་གི་འགོ་ཁྲིད་དང་གྲོས་མོལ་ལ་གྲུབ་འབྲས་ཐོན་རྒྱུ་མིན་པའི་རྣམ་པ་ཐོན་ཚེ་གྲོས་མོལ་མཚམས་འཇོག་འཕྲལ་དུ་བཞག་གི་ཡིན་ཅེས་གསུངས་ཡོད་པའི་སྐོར་དང་། ཡང་ད་ལྟ་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་གི་འགོ་ཁྲིད་ཀྱི་དབར་ལ་ཞི་བདེའི་གྲོས་མོལ་ཡོང་རྒྱུའི་སྟ་གོན་བྱེད་བཞིན་པའི་སྐོར་དང་། གཟའ་ཕུར་བུ་ནས་བཟུང་སྟེ་དམར་ཤོག་ཁྱུ་པའི་ཡུལ་གྲུ་ལ་ཁ་སི་ཊོ་ཁྱིམ་ཚང་ནས་མིན་པའི་སྲིད་འཛིན་གསར་པ་ཞིག་དངོས་སུ་ཡོང་གི་ཡོད་པའི་སྐོར་དང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཉེ་དུས་ཕྱི་ཕྱོགས་ལ་སྒོ་དབྱེ་བྱེད་རྒྱུ་ཤུགས་ཆེ་རུ་གཏོང་རྒྱུ་ཟེར་བའི་གཏམ་བཤད་ཐེངས་ཁ་ཤས་བྱས་ཡོད་པའི་རྒྱུ་མཚན་སོགས་ཀྱི་སྐོར་བགྲོ་གླེང་ཞུས་པ་བཅས་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་དངོས་སུ་མཇུག་སྒྲིལ་མ་ཞུས་གོང་ལ་རྣམ་རྒྱལ་ཤཱ་སྟྲི་ལགས་ནས་འཛམ་གླིང་གསར་འགྱུར་སྙིང་བསྡུས་ཤིག་སྙན་སྒྲོན་གནང་གི་རེད། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གྱིས་རེས་གཟའ་ཕུར་བུའི་ཉིན་གསུངས་དོན་ལ། བྱང་ཀོ་རི་ཡ་དང་གྲོས་མོལ་གྲུབ་འབྲས་ལྡན་པ་ཡོང་མིན་དེ། བདུན་ཕྲག་རྗེས་མ་ཁོང་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་ཐུག་འཕྲད་བྱེད་འཆར་ཡོད་པ་དེ་ཙམ་མ་ཡིན་པར། ཀིམ་ཇོང་ཨུན་དང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་དང་ཐུག་འཕྲད་ལ་ཡང་རག་ལུས་རྒྱུ་རེད་ཅེས་གསུངས་བཞག། ཁོང་གིས་གསུངས་དོན་ལ། ཀོ་རི་ཡའི་ཕྱེད་གླིང་ནང་རྡུལ་ཕྲན་གོ་མཚོན་མེད་པ་བཟོས་ནས་ཞི་བདེའི་གྲོས་མོལ་ཡོང་རྒྱུ་དང་། བྱང་ཀོ་རི་ཡར་རྒྱལ་སྤྱིའི་སྐྱོབ་གསོའི་རོགས་རམ་ཡོང་རྒྱུ་བཅས་ལ་རེ་བ་བཟང་པོ་མཐོང་གི་འདུག་གསུངས་པ་དང་། རེས་གཟའ་ལྷག་པའི་ཉིན་ཨ་རིའི་སྲིད་འཛིན་ཀྲམ་གྱིས་བྱང་ཀོ་རི་ཡ་དང་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུར་རེ་བ་བཟང་པོ་ཡོད་སྐོར་གསུངས་རྗེས། ལྷོ་ཀོ་རི་ཡའི་སྲིད་འཛིན་གྱིས་གོང་ཞུས་ཀྱི་གྲོས་ཆོད་དེ་གནང་བ་ཞིག་ཡིན་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་འཛིན་ཁང་གི་ཞིབ་དཔྱོད་པ་རྣམས་སི་རི་ཡའི་གྲོང་ཚོ་ཞིག་ལ་རྫས་སྦྱོར་གྱི་གོ་མཚོན་ལ་ཞིབ་དཔྱོད་ཆེད་བསྐྱོད་སྐབས། མེ་མདའ་དང་འབར་མདེལ་ལ་གདོང་ལེན་བྱེད་དགོས་གྱུར་འདུག་པ་དང་། རྫས་སྦྱོར་གོ་མཚོན་བཀག་འགོག་སྒྲིག་འཛུགས་ཀྱི་འགོ་ཁྲིད་ཨཧ་མད་ཨ་ཛུམ་ཁོས་བརྗོད་དོན་ལ། ས་གནས་དང་པོ་དེར་འབྱོར་སྐབས་མི་ཚོགས་མང་པོ་འདུ་འཛོམས་བྱས་འདུག་པ་དང་། རྒྱལ་ཚོགས་བདེ་འཇགས་དང་སྲུང་སྐྱོབ་ལས་ཁུངས་ཀྱི་དམག་དོན་མྱུལ་ཞིབ་པ་ཚོ་ས་གནས་དེ་ནས་ཕྱིར་འཐེན་བྱེད་དགོས་པའི་ལམ་སྟོན་བྱུང་བ་དང་། རེས་གཟའ་ལྷག་པའི་ཉིན་ས་གནས་གཉིས་པ་དེར་འབྱོར་སྐབས། མེ་མདའ་དང་འབར་མདེལ་གྱི་རྒོལ་རྡུང་ལ་གདོང་ལེན་བྱེད་དགོས་གྱུར་ཞེས་གསུངས་བཞག། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དིས་བཙན་གཡེམ་གྱི་དཀའ་སྡུག་མྱོང་མཁན་བུད་མེད་ཚོར་དྲང་བདེན་གྱི་ཐག་གཅོད་ཡོང་རྒྱུ་ཁས་ལེན་གནང་བ་དང་ཆབས་ཅིག། བུད་མེད་ལ་བཙན་གཡེམ་བྱས་པའི་གནས་ཚུལ་ཇེ་མང་དུ་འགྲོ་བཞིན་པ་དེ་ཡིས་རྒྱལ་ཁབ་ངོ་གནོང་དགོས་པ་བཟོས་ཡོད་རེད་ཅེས་འགྲེལ་བརྗོད་གནང་འདུག་པ་དང་། གོང་ཞུས་གྲོས་ཆོད་དེ་རྒྱ་གར་སྲིད་བློན་གྱིས་དབྱིན་ཇིའི་རྒྱལ་ས་ལན་ཀྲན་དུ་ཕེབས་འབྱོར་གནང་རྗེས་གནང་བ་ཞིག་ཡིན་པ་དང་། དབྱིན་ཡུལ་དུ་འབྱོར་སྐབས་ཁོང་ལ་ཕེབས་བསུ་བྱེད་མཁན་དང་། བཙན་གཡེམ་གྱི་དཀའ་རྙོག་དང་འབྲེལ་ནས་ཁོང་ལ་ངོ་རྒོལ་བྱེད་མཁན་མང་པོ་འབྱོར་ཡོད་པ་རེད། འདས་པའི་དུས་སུ་རྒྱ་གར་ནང་བུད་མེད་ལ་བཙན་གཡེམ་གྱི་གནས་ཚུལ་དེ་ནད་ཡམས་ལྟ་བུར་གྱུར་བ་མ་ཟད། ཀ་ཤི་མིར་ནང་ལོ་8་ཡིན་པའི་བུ་མོ་ན་ཆུང་གཅིག་ལ་དྲག་རྩུབ་ཅན་གྱི་བཙན་གཡེམ་བྱས་པའི་གནས་ཚུལ་ཐོན་རྗེས། རྒྱ་གར་རྒྱལ་ཡོངས་ནང་ངོ་རྒོལ་སྐད་འབོད་ཤུགས་ཆེ་བྱུང་ཡོད་པ་རེད། ཀུ་པའི་སྲིད་འཛིན་རཱུལ་ཁཱས་ཐྲོ་ཡི་རྒྱུན་རིང་ནས་ལས་རོགས་ཡིན་པ་ཡུལ་དེའི་སྲིད་འཛིན་གཞོན་པ་དེ་སྲིད་འཛིན་ཆགས་འདུག་པ་དང་། དེ་ནི་ཁཱས་ཐྲོ་ཁྱིམ་ཚང་ནས་མ་ཡིན་པའི་སྐྱེ་བོ་གཅིག་ཡུལ་དེའི་སྲིད་འཛིན་ཆགས་པ་དང་པོ་ཡིན་པ་རེད། རེས་གཟའ་ལྷག་པའི་ཉིན་སྲིད་འཛིན་སྐུ་གཞོན་མེ་ཀལ་རི་ཡད་ཁ་ནལ་སྲིད་འཛིན་གྱི་འོས་མི་གསལ་བསྒྲགས་བྱས་འདུག་པ་དང་། དེ་ཡང་ཀུ་པའི་གྲོས་ཚོགས་ཀྱི་ཉིན་གཉིས་ཀྱི་འོས་བསྡུ་བརྒྱུད་རིམ་འགོ་འཛུགས་བྱས་ནས། ད་རིང་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་བྱས་ཡོད་པ་རེད། རྒྱ་གར་གྱི་ས་ཁུལ་གང་སར་དངུལ་ཁང་ནས་དངུལ་ལོར་མེད་པའི་དཀའ་ངལ་འཕྲད་བཞིན་པ་དེར་དབུས་གཞུང་གིས་དཀའ་ངལ་དེ་སེལ་ཐབས་ལ་ཐབས་ཤེས་ལམ་སང་གནང་ཐུབ་པའི་པ་དང་། བདུན་ཕྲག་འདིར་རྒྱ་གར་མངའ་སྡེ་ཆེ་ཁག་མང་པོའི་ནང་དངུལ་ཁང་གི་རང་འགུལ་དངུལ་བཏོན་སའི་འཕྲུལ་འཁོར་ནང་དངུལ་ལོར་རྫོགས་ནས། རང་འགུལ་དངུལ་ལེན་སའི་འཕྲུལ་འཁོར་གྱི་སྟེང་དུ་དངུལ་ལོར་རྫོགས་སོང་ཞེས་ཡིག་ཆེན་བྲིས་ནས་མི་ཚོར་དངུལ་ལོར་ཐོབ་མེད་པའི་གནས་ཚུལ་ཐོན་འདུག་པ་དང་། རྒྱ་གར་དབུས་གཞུང་གིས་བརྗོད་དོན་ལ་དངུལ་ལོར་པར་སྐྲུན་བྱ་རྒྱུ་མང་དྲགས་པ་དང་དཀའ་ངལ་ཆེ་ཤོས་བྱུང་བའི་ས་ཁུལ་ནང་དངུལ་ལོར་མཁོ་སྤྲོད་བྱ་རྒྱུ་མང་དྲགས་པ་ཕྱོགས་ཀྱིས་དངུལ་ལོར་མ་འདང་བའི་དཀའ་ངལ་དེ་བྱུང་བ་རེད་ཅེས་འགྲེལ་བརྗོད་བྱས་འདུག་པ་དང་། རྒྱ་གར་ནང་ལོ་འཁོར་སྔོན་རྩིས་དེ་ཕྱི་ཟླ་4་པའི་ཚེས་1་ནས་འགོ་འཛུགས་བྱེད་ཀྱི་ཡོད་པ་དེ་མི་ཚོས་དངུལ་མང་པོ་བཏོན་གྱི་ཡོད་པ་རེད། དེ་དང་ཕྱོགས་མཚུངས་ང་ཚོའི་ཐེངས་འདིའི་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་འདི་གོ་སྒྲིག་གནང་མཁན་དཀོན་མཆོག་དོན་གྲུབ་ལགས་དང་ངོ་སྤྲོད་ཞུ་མཁན་པ་སངས་དབྱངས་སྐྱིད་ཡིན། ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཆུ་ཚོད་1་གི་རྗེས་ལ་ཡང་བསྐྱར་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། This program has come to you from the Voice of America, Washington.